དང་པོ་ཐོག་མ་དེ་འཛམ་གླིང་ཞི་བདེ་དེད་དཔོན་བོད་མི་ཡོངས་ཀྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཁམས་གསུམ་ཆོས་ཀྱི་རྒྱལ་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར། མཐོང་གྲོལ་རིན་པོ་ཆེ་ལ་ཡང་ཨ་ནི་དང་པོ་ཐོག་མ་དེ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་དེ་རིང་གི་ང་ཚོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་དགུང་གྲངས་90ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གི་མཛད་སྒོའི་མགྲོན་གྱི་གཙོ་བོ་ལ་ཡང་ཨ་ནི་སྐུ་ཚབ་དོན་གཅོད་སྐུ་ངོ་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་དེ་སྦེལ་ཇམ་ནང་པའི་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ལུས་ཀར་ལོ་མཆོག་ད་ག་ནང་བཞིན་གྱི་དམིགས་བསལ་སྐུ་མགྲོན་ར་ཉག་དཔལ་སྤྲུལ་རིན་པོ་ཆེ་མཆོག་འདི་ནང་བཞིན་གྱི་ང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་རྒྱབ་སྐྱོར་བ་ཝིན་སེན་ལགས། དེ་ནང་བཞིན་གྱི་Miss Karel, Director of Scotland Buddhist Institute། དེ་ནང་བཞིན་དེ་ང་རང་ཚོའི་མེ་ཏོག་རིན་པོ་ཆེ་ཧི་མ་ལ་ཡ་གི་སྒྲོལ་མ་ཆོས་ཚོགས་རེད། ད་ག་ནང་བཞིན་རྒན་ཚེ་བརྟན་ཕུན་ཚོགས་ལགས་བཤད་སྒྲུབ་བསྟན་རྒྱས་གླིང་གི་ཆོས་ཚོགས། ཨ་ནི་དགེ་བཤེས་15ཚེ་རིང་ལགས་དང་དགེ་བཤེས་དམ་ཆོས་འོད་ཟེར་བྱམས་བརྩེ་གླིང་གི་ཆོས་ཚོགས་བྱས། དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་དེ་སྦེལ་ཇམ་གྱི་སློབ་གྲྭ་གཉིས་ཀྱི་སྐུ་ཚབ། ཨ་ནི་དེ་བཞིན་དེ་རིང་དེ་ལ་ཡང་ཕེབས་པའི་སྦེལ་ཇམ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་སྡེ་ཁག་གི་སྐུ་ཚབ། ཨ་ནི་ལྷག་པར་དུ་མི་མང་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་སྙིང་ཉེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་ལ་ཡང་ངའི་གི་སྐད་ཆ་བཤད་ཡ་དེ་ད་འཚམས་འདྲི་ཞུ་དགོས་ཡོད་རེད། ཨ་ནི་གཙོ་བོ་དང་པོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་དགུང་གྲངས་90ལ་ཕེབས་པ་དང་། འདི་ཡང་གཙོ་ཆེ་ཤོས་དེ་འཛམ་གླིང་སྐྱེ་འགྲོ་ཡོངས་ཀྱི་ཆེད་དུ་ཨ་ནི་གདམས་ངག་རིམ་པ་གནང་བྱས་ནས་ཨ་ནི་མཚན་སྙན་གྲགས་ག་སོགས་རེ་ཡོངས་སུ་ཁྱབ་བྱས་ནས་ཨ་ནི་མཛད་འཕྲིན་དེ་འདྲས་བསྐྱངས་ཐུབ་པ། ལྷག་པར་དུ་ཨ་ནི་ང་རང་ཚོ་བོད་པ་འདི་གས་དེ་ཨ་ནི་སྤྱན་རས་གཟིགས་ཀྱི་གདུལ་བྱ། ཨ་ནི་རྒྱལ་བ་རིན་པོ་ཆེ་ནི་ང་རང་ཚོ་བོད་པའི་གི་མཚོན་རྟགས་དང་ངོ་བོ། འདི་ཙམ་མ་ཟད་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་ཀྱི་ཐོག་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ནི་མེད་དུ་མི་རུང་བའི་ཨ་ནི་ག་སོགས་རེད་ད་ཆགས་བསྡད་ཡོད་པ་མ་ཟད། ཨ་ནི་ཁོང་གིས་མཛད་འཕྲིན་རླབས་པོ་ཆེ་བསྐྱངས་པ་ལ་བརྟེན་བྱས་ནས་ད་ལྟ་ང་ཚོ་འཛམ་བུ་གླིང་འདི་གི་ཤར་ནུབ་ལུང་པ་མང་པོ་ཅིག་གི་ནང་ལ་འདུག་སེ་གནས་བསྡད་ཡ་དེ་གོང་ས་མཆོག་ཁོང་རང་གི་བཀའ་དྲིན་ཡིན་པ། ཨ་ནི་དེ་འདྲས་ཀྱི་མཛད་འཕྲིན་རྒྱས་པོ་གི་ཐོག་ནས་ཨ་ནི་ད་ལྟ་དགུང་གྲངས་90ལ་ཕེབས་པའི་ད་དེ་རིང་ང་ཚོ་དེ་འདྲས་སྲུང་བརྩི་ཞུ་ཡ་གི་དུས་ཚོད་རྩ་ཆེན་པོ་འདི། ཨ་ནི་འདི་ལ་ཡང་ཐོག་མ་འདི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཡང་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ས་གནས་འདི་ལ་ཡང་བཞུགས་ཏེ་པའི་གི་ཨ་ནི་འགོ་དང་དམངས་ཡོངས་རྫོགས་ཀྱི་ཚབ་ཞུས་བྱས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་ད་དེ་རིང་དེ་ཕེབས་པའི་གི་ཨ་ནི་སྐུ་མགྲོན་གཙོ་བོ་ང་རང་ཚོའི་ཨ་ནི་རང་གཞུང་སྐུ་ཚབ་དོན་གཅོད་ཨ་ནི་དེ་ཕེབས་ཡོད་རེད། ཨ་ནི་ཚང་མས་ཀྱི་ཕྱག་འཐེན་རོགས་གནང་། བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་ལན་ངས་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོའི་གི་ཆེ་བསྟོད་ཀྱི་སྐུ་མགྲོན་དེ་རིང་འདི་ལ་ཡ་ཨ་ནི་Guest of Honor, Mister Luis Carlo, the President of the Belgium Buddhist Union. ཨ་ནི་ཚང་མས་ཕྱག་འཐེན་རོགས་གནང་། བཀྲ་ཤིས་བདེ་ལེགས། Welcome. ཨ་ནི་འདི་ནང་བཞིན་དེ་ལ་ཡ་དམིགས་བསལ་གྱི་སྐུ་མགྲོན་ཨ་ནི་ར་ཉག་དཔལ་སྤྲུལ་ དཔལ་སྤྲུལ་རིན་པོ་ཆེ། ཨ་ནི་རིན་པོ་ཆེ་རྣམ་པ་ཚོ་མཁྱེན་མཁྱེན་རེད། ད་ང་དེ་རིང་རིན་པོ་ཆེ་མཇལ་བ་དང་པོ་ཡིན། ཨ་ནི་གཞི་རྩའི་དེ་རིན་པོ་ཆེ་སྦེལ་ཇམ་ལ་ག་དུས་ནས་ཡོད་ཡོད་པ་དང་། ཨ་ནི་ང་རང་ཚོ་ལ་ཡང་མཐུན་འགྱུར་དང་རྒྱབ་སྐྱོར་གནང་བསྡད་མཁན་དེ་ཆགས་བསྡད་ཡོད་སོང་ཙང་རིན་པོ་ཆེ་ལ་ཡང་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། ཨ་ནི་དེ་ནང་བཞིན་གྱི་དེ་ནས་ང་རང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ Mister Vincent ལགས་བཀྲ་ཤིས་བདེ་ལེགས་and welcome། ཨ་ནི་རྣམ་པ་ཚོས་ང་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་ལྟ་བར་བོད་པའི་གི་ཨ་ནི་གནད་དོན་དང་ཐོག་ལ་ཡང་ཕྱག་ལས་ཧ་ཅང་གི་མང་པོ་གནང་བྱས་ནས་ཨ་ནི་གྲུབ་འབྲས་མང་པོ་ཅིག་ཐོན་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཁོང་རང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་བྱས། འདི་ནས་ད་ང་རང་ཚོའི་གི་དེ་བསྟན་པའི་གི་བདག་པོ་ཨ་ནི་རིན་པོ་ཆེ། ད་ངས་རེ་རེ་རེ་བྱས་ནས་མིང་ཞུ་མ་དགོས་པར་ད་ལྟའི་གོང་ལ་མཚན་སྨོས་ཟིན་པ་ལྟར་ཨ་ནི་ཁོང་རྣམ་པ་དེ་རིང་དེ་ཕེབས་བྱས་ནས་ཨ་ནི་མཛད་སྒོ་མཉམ་ཞུགས་གནང་བ་དེ་ལ་ཡང་ཨ་ནི་ང་ཚོའི་གི་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་བྱས་རིན་པོ་ཆེ་རྣམ་པ་ལ་ཡང་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་འཚམས་འདྲི་ཞུ་གི་ཡོད་ཟེར་ཞུ་ཡ་ཡིན། དེ་ནས་ཨ་ནི་ང་རང་ཚོའི་གི་ས་གནས་འདིའི་གི་ད་ཚོགས་པ་སྐྱིད་སྡུག་ཁག་གི་དབུ་ཁྲིད་རེད། ཨ་ནི་ད་ག་ནང་བཞིན་གྱི་མང་ཚོགས་ཚང་མ་ལ་ཡ་ཨ་ནི་དེ་རིང་ང་ཚོའི་དེ་གོང་ས་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ལ་ཡ་ཨ་ནི་དགའ་ཞིང་གུས་པའི་ངང་ནས་ཡང་ཚང་མ་ཨ་ནི་འདུག་སེ་མཉམ་འཛོམས་གནང་བྱས་ནས་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཐོབ་པ་དེ་ཧ་ཅང་གི་སྐལ་བ་བཟང་པོ་རེད། དེ་ཡིན་པ་སོང་ཙང་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་སྙིང་ཐག་པ་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། དེ་ནས་ད་ངས་ང་ཚོ་ལོ་རྟག་པ་རེ་བཞིན་ཨ་ནི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་ལྟ་ཚང་མས་ཀྱི་ད་ག་སོང་རེད། རེ་བ་དང་མ་བཟུང་ནས་ཨ་ནི་ཅིག་དེ་རིང་གི་འདུ་འཛོམས་ཙམ་མ་ཡིན་པ་ཨ་ནི་དུས་རྟག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཨ་ནི་བཀའ་ཕེབས་པ་གཞི་བཟུང་ཨ་ནི་ང་ཚོ་ཚང་མས་ཀྱི་དེ་རིང་ཆེད་ཨ་ནི་ཅིག་ག་སོང་རེད། ད་སོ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 ་གི་ལག་བསྟར་བྱེད་ཐུབ་ཡག་གི་ཨ་ནི་དམ་བཅའ་དང་ཨ་ནི་ཅིག་སྤོབས་པ་དང་བློ་སྐྱེད་དེ་སྐྱེ་དགོས་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ངས་མང་པོ་ཅིག་ཞུ་གི་མེད། ཨ་ནི་འདི་དང་མཉམ་ཡ་ཨ་ནི་སླར་ཡང་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་རྒྱལ་བ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་མང་པོ་དང་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ཨ་ནི་མུ་མཐུད་ནས་ད་དུང་ཡིན་ན་ཡང་ཨ་ནི་ཁོང་གི་མཛད་འཕྲིན་དར་ཞིང་རྒྱས་བྱས་ནས་ཨ་ནི་འཛམ་བུ་གླིང་གི་ག་སོ་གདུལ་བྱ་ཡོངས་རྫོགས་ལ་ཡང་ཨ་ནི་ཕན་བཏགས་བྱས་ནས་ཨ་ནི་ང་ཚོ་ག་སོ་བོད་ཡུལ་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་འདི་ཨ་ནི་ད་དུང་ཡིན་ན་ཡང་མུ་མཐུད་ནས་དར་ཁྱབ་དང་ཨ་ནི་འཛམ་བུ་གླིང་ལ་ཡང་ཕན་ཐོགས་པའི་དེ་འདྲས་ཡོང་བའི་གི་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་སྐལ་བཟང་འདི་གོ་སྟོན་གྱི་ཉི་མ་འདི་ལ། དང་པོ་ང་ཚོ་དུས་རབས་21པ་ཟེར་གི་ན་ཆོག་གི། གོ་ལ་འདིའི་ཐོག་སྟོན་པ་ཆེན་པོ་སྲིད་ཞིའི་ལྷ་མིའི་གཙུག་རྒྱན་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་རིན་པོ་ཆེ་གི་སྐུ་ཡི་གོ་སྟོན་ཆེན་པོའི་བཀྲ་ཤིས་མཛད་སྒོ་ལ། དེ་ནས་མཛད་སྒོའི་ཚོགས་གཙོ་སྐུ་གསུང་ཐུགས་སྐུ་ཚབ་དོན་གཅོད་མཆོག་དང་། སྦེལ་ཇམ་གྱི་ནང་པའི་ཆོས་ཚོགས་སྐུ་ཚབ་བཀའ་བློན། དེ་ག་ནང་བཞིན་གྱི་མེ་ཏོག་རིན་པོ་ཆེ་རེད། དགེ་བཤེས་ཚེ་བརྟན་དང་དགེ་བཤེས་ཞབས་ནས་དགེ་འདུན་རྣམ་པ་དང་། མི་སེར་འདི་ན་ཕེབས་པ་ཡོངས་ལ་ང་འདི་དྷརྨ་སི་ཊི་ཟེར་ན་ཆོག་བོད་མི་ཆོས་ཀྱི་གྲོང་ཁྱེར་གྱི་དགེ་འདུན་རྣམ་པའི་ཚབ་ཞུས་ནས་ཁྱེད་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ད་ང་ཚོ་ཅི་རེད་ཟེར་དུས་གོ་ལ་ཟླུམ་པོའི་ཐོག་འདི་ན་ལ་བོད་ཁ་བ་གངས་ཅན་ཟེར་གྱི་མི་རིགས་ཅིག་ཡོད་རེད། བཙན་པོའི་གདུང་རྒྱུད་ཟེར་ན་ཆོག་ཁ་བ་གངས་ཅན་པ་ཟེར། ཅི་རེད་ཟེར་དུས་ལས་དང་སྐལ་བ་སྨོན་ལམ་བཟང་པོ་ཅིག་གི་སྟོབས་ཀྱིས། མཁན་སློབ་ཆོས་གསུམ་ཆོས་རྒྱལ་རྣམ་པ་གི་བཀའ་དྲིན་གྱིས་རྒྱ་གར་འཕགས་པའི་ཡུལ་ལ་བསྟན་པ་བྱུང་ལོ། སངས་རྒྱས་ཀྱི་ཤཱཀྱ་ཐུབ་བསྟན་པ་རིན་པོ་ཆེ་གི་སྐུ་དག་པ་ཆ་ཚང་པ་ཅིག་ང་ཚོའི་བོད་ཁ་བ་གངས་ཅན་གྱི་ལྗོངས་སུ་གདན་འདྲེན་ཞུ་ཐུབ་ཡོད་པ་རེད། དེ་དང་འབྲེལ་ནས་ང་ཚོ་ཁ་བ་གངས་ཅན་གྱི་ཆོས་དང་རིག་གཞུང་དེ་ཅི་རེད་འདུག་འཛམ་བུ་གླིང་གོ་ལ་འདིའི་ཐོག་ལ་ ཅིག་ནོར་བུའི་ཏོག་ལྟ་བུ་རྣམ་པར་འཕགས་པ། མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་རེད། དེ་མཚུངས་ཀྱི་བོད་ཁ་བ་གངས་ཅན་གྱི་ལྗོངས་སུ་བསྟན་འཛིན་གྱི་སྐྱེས་བུ་དུ་མ་ཅིག་ཆུ་བོའི་རྒྱུན་བཞིན་དུ་བྱོན་བཞིན་པ་རེད་དེ། ཡིན་ན་ཡང་ང་ཚོ་བོད་ཁ་བ་གངས་ཅན་གྱི་བསོད་ནམས་ལས་གྲུབ་པའི་ད་ལྟའི་དུས་རབས་21པའི་སྟོན་པ་ཆེན་པོ། འཇིག་རྟེན་འདིའི་ཐོག་གི་བསྟན་པ་ཡོངས་ཀྱི་བདག་པོ། སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལས་ཀྱང་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་གོ་ལ་འདིའི་ཐོག་ལ་རྒྱ་ཆེ་བ་གཏིང་ཟབ་པ་དེ་འདྲ་གནང་མཁན་དེ་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བུ་ཕྲུག་ཨ་མདོ་ཡུལ་ལ་སྐུ་འཁྲུངས་པའི་མཚན་ལ་རྒྱལ་དབང་བསྟན་འཛིན་རྒྱ་མཚོ་ཁོང་རེད། དེ་ནས་དེ་ད་ལྟ་ཅི་རེད་ཟེར་དུས་འདི་ན་ལ་སྐུ་པར་མཐོང་གྲོལ་ཆེན་པོ། དེ་ནས་ང་ཚོས་ཅི་རེད་ཟེར་དུས་བསོད་ནམས་ཀྱི་དཔེ་ང་འདྲ་བྱས་ན་ཐེངས་མ་གསུམ་ཙམ་ཅིག་ཤོག་ཞབས་ལ་འགྲོ་ཐུབ་སོང་། ང་ཡིན་ན་ཡང་སྐྱེས་ས་དེ་ཁ་བ་གངས་ཅན་ཡིན་དུས་དུས་ཚོད་དང་། ད་ཅི་རེད་ཟེར་དུས་བསྐལ་པ་རྟ་རྒོད་ཀྱི་འགྲོས་ལུགས་དུས་འགྱུར་ཡོ་ལོང་གི་ཁུར་སོ་སླེབས་ཡོང་དུས། ང་ཚོ་ཁ་བ་གངས་ཅན་གྱི་ཅིག་སྟབས་མ་བདེ་བ་བྱུང་བ་ཡིན་དུས་ང་སྐྱེས་པའི་སྐབས་སུ་ལ་ཁོང་བཞུགས་མེད་ཀྱང་། ད་ལྟ་གཞིས་སྡོད་ཀྱི་རྒྱ་ཆེན་གྱི་བོད་རིགས་ཕུ་ནུ་ཡོངས་ཀྱིས་དེ་ཁོང་ཁོག་པའི་སྙིང་དང་དཔྲལ་བའི་མིག་ནང་བཞིན་མི་ཚེ་ཧྲིལ་པོ་ལ་སྒུག་ནས་བསྡད་པ་རེད། ཁ་བ་གངས་ཅན་གྱི་ཅིག་ལོ་ན་མཐོན་པོ་རྣམས་ཀྱིས་ནང་ཡག་སའི་ནུབ་མི་རིགས་ན་རྒྱལ་དབང་བསྟན་འཛིན་ཆེན་པོ་མཆོག་གི་ཞལ་གྱིས་མཇལ་གསུང་གིས་ཐོས་ཡོང་ན་བསམ་ནས་གདོང་མཆི་མས་གཡོགས་ཏེ་གསོལ་བ་འདེབས་ཀྱི་གནས་ཡོད་རེད་དེ། ཡིན་ན་ཡང་དུས་ཚོད་ཀྱི་དབང་གིས་ཅིག་ལས་དང་ག་འདྲ་ཅིག་ཡིན་ནའང་གདོང་མཆི་མས་གཡོགས་བཞིན་ཕྱི་མ་ལ་བུད་འགྲོ་རྒྱུ་མ་གཏོགས་ཚེ་འདིར་མཇལ་མི་ཐུབ་མི་མང་པོ་ཅིག་ཡོད་རེད། དེ་དག་རྣམ་པ་གི་ཚབ་དང་ཅིག་གཞིས་སྡོད་མི་མང་རྣམ་པ་གིས་ད་རུང་ཡིན་ན་ཡང་ཅིག་གཞི་འཛིན་རྒྱལ་དབང་བསྟན་འཛིན་རྒྱ་མཚོ་རྒྱལ་བ་ཡིད་བཞིན་ནོར་བུ་པོ་ཏཱ་ལའི་དགུང་ལ་བཞུགས་ཏེ་བོད་གཞིས་བྱེས་གཉིས་ཀ་མཉམ་དུ་འཛོམས་ཏེ་དགའ་སྟོན་གྱི་རྟེན་འབྲེལ་ལོ་རྗེས་མ་ལ་དགུང་ལོ་100ཐམ་པ་ཕེབས་རྒྱུ་དོན་ལ་དེའི་རྒྱབ་རྟེན་དེ་ང་ཚོའི་གཞིས་བྱེས་གཉིས་ཀ་གི་འཛོམས་ཐུབ་པའི་རེ་བ་དེ་བོད་གཞིས་བྱེས་གཉིས་ཀ་གི་རེ་བ་དེ་བྱེད་དགོས་ནི་རེད། ང་འདྲ་འདྲ་བྱས་ན་ང་བོད་མི་ས་ཡ་དྲུག་གི་ནང་ཁ་ཤས་ཀྱིས་ཐེ་བོད་གནས་གསུམ་ཕྲག་ལ་གྱོན་མཁན་གྱི་ཡིན་ཀྱང་། རྒྱལ་བ་ཡིད་བཞིན་ནོར་བུ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ལ་ཞབས་ཕྱི་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་མི་འདུག་མིན་ན་ཡང་ཅི་རེད་ཟེར་དུས་མི་ཆུང་ཆུང་རི་བོང་ཙམ་ཅིག་ལ་བསམ་པ་རྣ་མཆོག་ཙམ་ནས་འཁུན་ནས་ཡིད་བཞིན་ནོར་བུ་སྐུ་སྲས་དང་བོད་ཁ་བ་གངས་ཅན་གྱི་སྐྱིད་སྡུག་དེ་ལ་མཚམས་མཚམས་ལ་བསམ་བློ་གཏོང་གི་ཡོད། བསམ་བློ་གཏོང་པ་ཡིན་ན་ཡང་མི་ཆུང་ཆུང་རེད་ཆོག་གི་མི་འདུག་ང་སྦེལ་ཇམ་ལ་སླེབས་ནས་མི་ལོ་30ཉེ་ལ་འགྲོ་གི་ཡོད། ཡིན་ན་ད་ལྟ་བོད་རིགས་ང་ཚོ་འདི་ན་ལ་སྦེལ་ཇམ་སྟོང་ཕྲག་ཁྲི་མི་ཆོད་ཀྱི་ཡོད་པ་འདི་དག་ཚང་མ་ལ་ཞབས་ཞུ་འགྲུབ་མི་ཐུབ། མི་ཐུབ་ན་ཡང་ད་དེ་རིང་ཅི་རེད་ཟེར་དུས་འདི་ན་སྐུ་ངོ་དམ་ཆོས་དང་གཅིག་ཁོང་གི་དེ་སྐུ་གསུང་ཐུགས་ད་འདི་ན་མཛད་པ་འཕྲིན་ལས་སྐྱོང་མཁན་གྱི་དེ་དོན་གཅོད་ལས་ཁུངས་ཀྱི་གཅིག་ཆོས་ཡིན་གཅིག་མིན་གཅིག་ཤོག་སོང་དུས་དགའ་བདེ་སྤྲོ་གསུམ་གྱི་འདི་ན་ཡོང་ཐུབ་དེ། བོད་རིགས་མང་པོ་ཅིག་མཇལ་ཐུབ་སོང་། དེ་འདྲ་བཟོ་དུས་ད་ང་ཚོ་མ་འོངས་པ་ལ་འབྱུང་འགྱུར་མ་འོངས་པ་ལ་ང་ཅི་རེད་ཟེར་དུས་ནང་མི་འདི་ཡིན་པའི་ཆ་ནས་ང་ཚོ་བོད་མི་ས་ཡ་དྲུག་གཞིས་བྱེས་གཉིས་ཀ་གི་ཅིག་ཆོལ་གསུམ་ཟེར་གྱི་གི་མིང་དེ་དང་ཅིག་གྲུབ་མཐའ་སོ་སོ་གི་རིགས་སྐྱེས་འདུག་རྒྱུ་དེ་ཚོ་རྩ་བ་ཉིད་ནས་མིང་ཙམ་མེད་འགྲོ་དགོས་ཀྱི་འདུག་ཅི་རེད་ཟེར་བྱས་ན་བོད་ཆོལ་ཁ་ཁ་བ་གངས་ཅན་བཙན་པོའི་གདུང་རྒྱུད་ཁ་བ་རི་བོད་པ་ཚང་མ་དེ་ཡིད་བཞིན་ནོར་བུ་གི་གཟན་གྱི་མཐུ་འོག་ནས་འཚོ་ནས་བསྡད་ཡོད་པ་ཅིག་རེད། ཡིད་བཞིན་ནོར་བུ་མཆོག་གིས་བོད་མི་ས་ཡ་དྲུག་ཏུ་ཞི་བདེ་བཀོད་དུ་བཀོད་དེ་སྨོས་མ་དགོས་པ་ཡིན་གྱི་རེད་བསམ་གོ། འཛམ་བུ་གླིང་གོ་ལ་འདིའི་ཐོག་ལ་འགྲོ་བ་མི་རེད་སེམས་ཅན་ཚང་མ་དེ་ཞི་བདེ་ཞི་བ་མྱ་ངན་ལས་འདས་པའི་ས་ལ་ཁྲིད་ཐུབ་མཁན་བྱས་ན་ང་ཚོ་བོད་མི་ས་ཡ་དྲུག་ད་སྨོས་མ་དགོས་པ་རེད། དེ་ལས་དམིགས་བསལ་དུ་ཁྱད་པར་དུ་ང་ཚོ་སྦེལ་ཇམ་འདི་ན་ལ་བོད་རིགས་སྤུན་ཟླ་རྣམ་པ་ད་ལྟ་ཅི་རེད་ཟེར་དུས་སྐྱབས་མགོན་ཡིད་བཞིན་ནོར་བུ་གོང་ས་མཆོག་གི་སྐུ་གསུང་ཐུགས་མཛད་པ་འཕྲིན་ལས་སྐྱོང་མཁན་སྐུའི་དོན་གཅོད་དེ་ནས་རིག་འཛིན་ཆོས་སྒྲོན་ལ་བཞུགས་ལེ་རེད། ཁོང་དེ་སྔ་འདྲ་བྱས་ན་ད་ལྟ་བར་དུ་ངས་ཁོང་ལ་ཐུགས་རྗེ་དཔག་མེད་ཞུ་གི་ཡོད། ང་ཚོ་འདི་ན་ལ་བོད་རིགས་སྟོང་ཕྲག་ཁྲི་ག་ཚད་ཡོད་ན་དེའི་ལས་དང་སྐྱིད་སྡུག་ཅིག་འཚོ་བ་དང་ཡང་ཉམས་རྒུད་ག་འདྲའི་གི་ཐོག་ལ་ཡིན་ན་ཅིག་ཁོང་གི་ཅི་རེད་ཟེར་དུས་ཅིག་ཐུགས་ཁུར་མཛད་ནས་རོགས་དུ་ཅི་རེད་ཟེར་དུས་ཉིན་མཚན་ཚང་མ་ལ་ཕྱག་ལས་གནང་དགོས་རེད། དེ་ཐུགས་རྗེ་ཆེ་ཞུ་རྒྱུ་དང་གཅིག་ཡིན། ད་དེ་རིང་ཅི་རེད་ཟེར་དུས་ང་ཁ་སང་གོ་སྟོན་ལ་རྡ་རམ་ས་ལ་ལ་འགྲོ་སོང་ནས་སྐོམ་པ་ཆུ་འདོད་ལྟ་དེ་རེད་དེ། ཡང་ན་ང་ཐ་ན་སོང་ཟིག་གི་མི་ཆུང་ཆུང་ཅིག་ད་མཐའ་ཁ་ནས་ཡང་སྨོན་ལམ་བརྒྱབ་བསྡད་ན་ཆོག་ཆོག་གི་རེད། རྒྱལ་བའི་ཐུགས་རྗེ་ལ་ཉེ་རིང་ཡོད་རྒྱུ་མ་རེད། ས་གནས་འདི་ན་ལ་ང་དེང་སང་མཚམས་ཁང་ལ་འདུག་ཁུལ་བཟོས་ཡོད། དེ་དགེ་བ་ཞིག་ཆེན་པོ་སྒྲུབ་མི་ཐུབ་གི་དེ་ད་རང་འཆི་ས་འཆི་ས་ལ་སླེབས་ཚར་དུས་མ་ཎི་རེ་བགྲངས་ནས་ཅིག་གློག་བརྙན་གྱི་ནང་ལ་བལྟས་ནས་བླ་མ་རིན་པོ་ཆེ་གི་གོ་སྟོན་ཡག་པོ་མཛད་སོང་བསམ་པའི་དེ་འདྲ་རེད། དེ་བཟོ་དུས་ད་དེ་རིང་ཅི་རེད་ཟེར་དུས་འདི་ན་ལ་བོད་རིགས་རེད། དེ་ཡིད་བཞིན་ནོར་བུ་སྐྱབས་མགོན་ཡིད་བཞིན་ནོར་བུ་ཁོ་གི་དེ་ནི་སྐུ་ཚབ་གསུང་གི་གསུང་ཚབ་ཐུགས་གི་ཐུགས་ཚབ་རེད། དེ་འདྲ་བཟོ་དུས་ན་ལ་དེ་རིང་འདི་ན་གོ་སྟོན་ལ་མཎྜལ་རྟེན་མདོས་ཀྱི་ཚུལ་དུ་ལ། དེ་ཅི་རེད་ཟེར་དུས་ད་ང་རང་མྱི་ཆུང་ཆུང་ཅིག་གིས་མེ་ཏོག་ཆུང་ཡང་ཅི་རེད་ཟེར་དུས་ལྷ་རྫས་རེད། ང་མི་ལོ་30ལྷག་ཙམ་ལ་སྦེལ་ཇམ་ལ་ལས་ཀ་ལས་ནས་བསྡད་ཟིན་ཡོད། ད་དེའི་ཚེ་ལ་ཅི་རེད་ཟེར་དུས་རང་གི་བདག་གི་གླ་ཕོགས་དེ་ག་ཚོད་ཡོད་ན་སུས་བསགས་ནས་དེ་འདྲ་ཞིག་བསྡད་ཡོད། དེ་ནས་དེ་རིང་ཅི་རེད་ཟེར་དུས་ངས་མཎྜལ་རྟེན་མདོས་ཀྱི་ཚུལ་དུ་ཡིད་བཞིན་ནོར་བུ་ལ་མཎྜལ་ཡིན། དེ་ནས་དེ་མཎྜལ་དེ་རྡ་རམ་ས་ལ་ལ་ཕུལ་ཐུབ་མ་སོང་དེ་ཡིན་ན་ཡང་དེ་རིང་ཁོང་ཡོད་ལེ་རེད། དེ་ནས་བླ་མ་ཡིད་བཞིན་ནོར་བུ་འདི་སྟོན་པ་ཆེན་པོ་དེ་ང་ཚོ་བོད་ཁ་བ་གངས་ཅན་སྐྱོང་བ་གི་ཆེད་དུ་སྐུ་ཚེ་ཞབས་པད་བརྟན་ཟེར་ཡོད་མ་རེད། འཛམ་བུ་གླིང་འདིའི་ཐོག་མིའི་འགྲོ་བ་ཅིག་ཡོད་དོ་ཅོག་ཚང་མ་གིས་སྨོན་ལམ་རྒྱག་གི་ཡོད་ལེ་རེད། རྒྱལ་བ་ཡིད་བཞིན་ནོར་བུ་ཟེར་རྒྱལ་བ་རིན་པོ་ཆེ་ཟེར་མཁན་གྱི་མཚན་ཐོས་མ་མྱོང་ཅིག་དང་། དེ་ནས་ཁོང་གིས་ཅིག་གསུངས་ཏེ་ཐོས་མ་མྱོང་པ་མེད་པ་ཡིན་པ་ཡིན་དུས། དེ་འདྲའི་བཟོ་དུས་ད་ནང་ལ་ཁོང་གིས་ཁ་ཚོན་གསུང་ཡ་ལ་ང་ཚོ་དམིགས་བསལ་དུ་བོད་ཁ་བ་གངས་ཅན་ལ་ད་ང་དགུང་གྲངས་130ལྷག་ཙམ་ལ་བཞུགས་ཀྱི་ཡིན་གསུངས་ནས་ཞལ་བཞེས་དེ་གནང་སོང་བ། དེ་དེའི་ཆེད་ལ་མཎྜལ་གྱི་ཚུལ་དུ་ཅི་རེད་འདུག་དོ་འདི་དེ་རིང་ད་ཡིད་བཞིན་ནོར་བུ་ལ་ཕུལ་དུ་ཁྱད་པར་མི་འདུག་ཡོ་རོབ་སྒོར་མོ་30000ཐམ་པ་ཁྲི་གསུམ་དེ་དེ་ནས་འདི་ཅི་རེད་འདུག་དོ་མཎྜལ་རྟེན་མདོས་ཀྱི་ཚུལ་དུ་ངས་ཕུལ་ལེ་ཡིན། དེ་དེ་ཕུལ་ས་དེ་ད་ལྟ་དེ་འདི་ན་དོན་གཅོད་བཞུགས་ལེ་རེད། དེ་བཟོ་དུས་དེ་ལ་སླེབས་ནས་དེ་ནས་ཡིད་བཞིན་ནོར་བུ་གི་ཅིག་སྐུ་ཚེ་ཞབས་པད་དུ་ཁོང་གི་མཛད་པ་འཕྲིན་ལས་ལ་ད་ལྟ་ང་ཚོ་ཁོང་ལ་གསོལ་བ་བཏབ་ནས་བཞུགས་ཡོད་དུས་དེ་མ་འོངས་པ་ལ་ཁོང་གི་ཐུགས་རྗེ་སྨོན་ལམ་དེ་ང་ཚོ་ཁོང་གཙོ་བོ་བཟོ་ས་ཅིག་ནས་ཡོངས་སུ་རྫོགས་ནས་འགྲུབ་ཐུབ་ཟེར་གྱི་འདུག་ཡིད་བཞིན་ནོར་བུ་མཆོག་ལ་མཎྜལ་རེ་ཕུལ་ཐུབ་ཟེར་གི་དེ་སྨོན་ལམ་ཡོད། དེ་ཅི་རེད་ཟེར་དུས་དགུང་གྲངས་100དེ་འགྲོ་ཚར་སོང་རེད། དེ་བཟོ་དུས་ད་དགུང་གྲངས་30ཐམ་པ་ལ་ལོ་རེ་ལ་ཡོ་སྒོར་སྟོང་ཕྲག་རེ་ཁ་རོག་ང་ཚོ་གི་ཚབ་ཡང་ན་ཡོ་སྒོར་སྟོང་ཕྲག་30ཐམ་པ་དེ་ཡོད། དེ་ཁྱེད་ལ་ཕུལ་ལེ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཅི་རེད་ཟེར་དུས་ད་ལྟ་ཁོང་འདྲ་ཅིག་ན་ངས་ཨེ་ཙི་ཞལ་ནས་འཚོ་ལེ་རེད། ནམ་རྒྱུན་རྟག་པར་ལ་ང་ཚོ་འདི་ན་བོད་རིགས་ཆགས་ཡོད་ཚོད་ཚང་མ་གིས་ད་ཅིག་གོང་ལ་ཡར་ཞུ་དགོས་ན་འདྲ། ཡིད་བཞིན་ནོར་བུ་ཕར་འབྲེལ་བ་ཅིག་བཟོ་དགོས་ན་ལས་ཤིག་ཏུ་སྐྱེ་ས་འདྲ་བོ་ཁོང་རེད་འདུག་ལེ་ར། དེ་འདྲ་བཟོ་དུས་ཁོང་གིས་ཡང་ཉིན་མཚན་ཚང་མ་སྐད་ཆ་ག་དུས་ཡིན་ན་ང་ཚོ་བོད་པ་ཚོ་གི་སྐྱེ་བ་དང་སྐྱིད་སྡུག་ལ་རྟག་པར་བསམ་བློ་གཏོང་གི་འདུག་ང་མི་སྒེར་གྱི་ཐད་ནས་ཡང་ན་ཁོང་ལ་རེ་དགོས་ཀྱི་སྐྱོ་བྲལ་མེད་དེ། ཡིན་ན་གོ་ཁ་བ་གངས་ཅན་བོད་པ་ཚང་མ་འདི་ན་ལ་སྐྱབས་བཅོལ་མིའི་ཡུལ་དུ་སྐྱབས་བཅོལ་ནས་བསྡད་ཡོད་དུས་དེ་ཁོང་གིས་དེ་འདྲའི་བཟོ་དུས་ཅིག་ཡིད་བཞིན་ནོར་བུ་ཚབ་བཟོ་ནས་ཅིག་ཐུགས་ཁུར་མཛད། དེ་འདྲའི་བཟོ་དེ་ལ་ཧ་ཅང་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། དེ་ནས་སྐད་ཆ་མང་པོ་བཤད་བསྡད་ན། དེ་ཅི་རེད་ཟེར་དུས་སྙིང་པོར་ཐོ་བཤད་རྒྱུ་ཆེན་པོ་ཡོད་ན་མཛའ་བོ་མི་འདུག་དེ་ནས་རྣམ་པ་ཚང་མ་འདི་ན་ཕེབས་ཚོད་ཡོངས་སུ་རྫོགས་པ་གཙོ་བོ་འདི་ན་བཀའ་བློན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཟེར་བཤད་རྒྱུ་ཡང་ལྷ་རྒྱལ་ལོ་བོད་རྒྱལ་ལོ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ལགས་སོ། Venerable Rinpoches, Venerable Lamas, Venerable Sangha, ladies and gentlemen, very sensitive, His Holiness. Thank you very much for inviting me, for the organizers. Ladies and gentlemen, dear friends, I was very lucky to meet for the first time His Holiness the Dalai Lama in London on 25th October 1973, during his first visit to the United Kingdom. 17 years later, in 1990, His Holiness blessed the Samye Dzong Center in Brussels that I co-founded in 77. I then also organized the first public conference for over 2,000 people in Beaux-Arts, Palais des Beaux-Arts, as well as a meeting with the Minister of Foreign Affairs, Mark Eyskens, and meetings with the presidents of the Senate and of the House of Representatives. Since then, His Holiness visited again Belgium in 1994, 1999, 2006, and I organized a meeting with the Brussels Minister President Charles Picqué, again in 2008, 2012, and 2016. So thanks to the kind help of His Holiness, very dynamic representative Rigzin Chengkang, I had the privilege each time to have a personal meeting with His Holiness. Thanks to her, I met His Holiness again in Bodh Gaya at the International Sangha Forum in December 2023. The Tibetan people are very lucky to have had over all these years the presence of His Holiness, the very embodiment of Chenrezig, the Bodhisattva of compassion. In 1959, it was the right thing to do for His Holiness, the Dalai Lama, to escape from Tibet during the Lhasa uprising, because it is thanks to his constant efforts for a peaceful solution during the last 66 years that the fight without violence for freedom and respect of human rights in Tibet has not been dumped in history and is still very alive today. The Nobel Peace Prize awarded to His Holiness 89 has been well deserved, reminding the whole world of the dramatic events of 1959 and the sufferings of the people of Tibet since the Chinese invasion. Inspired by the Buddhist teachings of wisdom and compassion, His Holiness has always been opposed to the use of violence and has asked the Tibetans never to use terrorism to attract attention to the Tibetan problem, contrary to other organizations in this world that have been struggling for self-determination by using violence. The Nobel Peace Prize has also been a major asset for His Holiness, who since then has never ceased to meet with heads of states and governments all over the world to ask their support for a peaceful solution. His Holiness does not ask for full independence and has been formulating clear proposals for a peaceful settlement which will be beneficial for both the Chinese and the Tibetan people. Since then, there are so many Tibetans here today. I will try to say a few words in Tibetan, but I will give the English translation afterwards because I'm not sure that even the Tibetans will understand my local Tibetan. Some time ago, since I'm trying to learn Tibetan, I met a friend who came to see me, a Tibetan friend, and I wanted to surprise him. I said to him, "ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས?" And he said, "What? What? Sorry?" I said, "ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས?" He said, "Sorry, I don't understand French." So I will try to make him understand. ལགས་སེ་གལ་ངང་ཁྲེ་ལེ། དུས་ཐེངས་ཐེངས་50་པའི་ཐོག་ཁོང་ལ་སྐྱབས་མགོན་ཆེན་པོ་མཆོག་གིས་གནང་བའི་བཀའ་སློབ་ལས་དུམ་བུ་ཞིག་འདིར་ལུང་འདྲེན་དང་། ང་ཚོའི་བོད་མི་ཚོས་རྒྱ་ནག་གི་བཙན་འཛུལ་འོག་ལུགས་མཐུན་དང་དོན་ལྡན་པའི་རང་སྲིད་རང་སྐྱོང་བྱིངས་ལ་ཁས་ལེན་བྱེད་ཀྱི་ཡོད། ཅེས་གསུངས། ༸གོང་ས་མཆོག་གིས་ལོ་མང་པོའི་རིང་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱུན་འཁྱོངས་བྱས་ཡོད་ལ། འདིའི་རྗེས་ནས་རྒྱ་ནག་དང་རྒྱ་ནག་ནང་ལ་ཡང་སེམས་འགུལ་ཅིག་ཐེབས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལྷན་དུ་བཅར་རྒྱུ་ཞི་མོལ་བྱེད་རྒྱུའི་འདུན་པ་བྱེད་མཁན་ཡིན། So, I will give an English translation as well. I don't know whether anybody understands, but except me. So I say, at the occasion of the 50th anniversary of the Lhasa uprising, His Holiness the Dalai Lama states, "We Tibetans are looking for a legitimate and meaningful autonomy, an arrangement that would enable Tibetans to live within the framework of the People's Republic of China." His Holiness has been advocating for many years this middle way approach. the Chinese government will be very well inspired to again take up negotiations with the Tibetan government in exile. China and Tibet have been and still are places where the teachings of Buddha have been studied, practiced and preserved over the centuries. Many great lamas and teachers, both Chinese and Tibetan, have greatly contributed to the transmission and development of Buddhist practice and philosophy. In the last 1000 years, many high Tibetan lamas have regularly been invited to China and have had a special spiritual relationship with the Chinese emperors. This close relationship should, however, not be interpreted as if Tibet was part of the Chinese Empire, because this would be rewriting history without understanding the reality. An impartial study of the historical facts clearly shows that, from the point of view of international law, until 59, Tibet has always been an independent state. Since the Chinese invasion in 59 and the exile of over 100,000 Tibetan refugees, greatly thanks to His Holiness the Dalai Lama, Buddhism has spread all over the world, is greatly contributing to strengthen the values of peace, compassion, and wisdom everywhere on this planet. The recent message for His Holiness about his decision of maintaining the institution of Dalai Lama and about the choice of the 15th Dalai Lama only by the Gaden Phodrang, this message is very clear and encouraging. It has been on the breaking news all over the world. Since now we know that the Chinese Communist Party believes in reincarnation, we can suggest making a diplomatic deal. Now that Donald Trump is back, diplomacy is using the deals that we give him deal. So our deal would be let the Tibetans choose the Dalai Lama, and in exchange, they would not choose the reincarnation of Mao Zedong or even Xi Jinping. But the Tibetans may always help if the Chinese cannot find the right reincarnation. As president of the Belgian Buddhist Union, which is working hard to get Buddhism officially recognized in this country, I would like to make sincere wishes for His Holiness the Dalai Lama to live for many more years, and for both the Tibetans and the Chinese people to live in harmony, freedom, and peaceful cooperation. བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཚོགས་ཁང་འདིའི་ནང་དེ་སྐུ་ཚེ་ཚར་སོང་། ད་རྣམ་པ་ཚོ་སྐུ་ལས་ཏིས་ལ་འགྲོ་དགོངས་སེལ་ཞུ་ཡིན། ཨ་ནི་ད་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ཕེབས་པའི་ཨ་ནི་སྐུའི་གོ་སྟོན་ལ་ཕེབས་པའི་དམིགས་བསལ་སྐུ་མགྲོན་དཔལ་སྤྲུལ་རིན་པོ་ཆེ་མཆོག་དབུས་པའི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། འདི་མ་ཡིན་པའི་ང་རང་ཚོ་ད་ལྟ་སྦེལ་ཇམ་བོད་བརྒྱུད་ནང་བསྟན་གྱི་ཚོགས་གཙོ་བཀའ་བློན་ལོ་ཡིག་མཆོག་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ལས་བྱེད་ད་ལྟ་སྦྲ་སེལ་སི་གི་ལས་ཁུངས་ཀྱི་ད་འགན་འཛིན་ཝིན་སེན་མི་ཊན་མཆོག་ཨ་ནི་འདི་མ་ཡིན་པའི་ད་ང་རང་ཚོ་ད་ལྟའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་ཨ་ནི་ད་ངས་གོ་ཡ་ལ་བྱས་པ་ཡིན་ན་ད་རིང་འདི་ཕྱོགས་མཐའ་ཁག་ནས་ཡང་ཨ་ནི་བོད་རིགས་སྤུན་ཟླ་དེ་འདྲ་ཕེབས་ཡོད་རེད་གསུང་གི་འདུག་རྣམ་པ་བྱས། འདི་མ་ཡིན་པའི་ད་ང་རང་ཚོ་སྦེལ་ཇམ་གྱི་ས་སྐྱ་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་སྦྲ་སེལ་དོན་ཁང་གི་སྐུ་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་འདི་ང་ཚོ་འཛོམས་གནང་དགོས་ཡ་འདི་རྩ་བའི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལོ་ལྟར་རེ་བཞིན་སྲུང་བརྩི་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ད་ལན་འདི་དགུང་གྲངས་90་ཟེར་དུས་ད་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། འདིའི་ནང་ནས་ད་ང་རང་ཚོ་དགའ་སྤྲོ་གནང་དགོས་ཡ་གི་རྒྱུ་མཚན་འགའ་ཤས་ཅིག་རང་ཆགས་བསྡད་ཀྱི་འདུག་གཅིག་ནི་ད་ལྟ་ཚེས་2་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་དགའ་ལྡན་ཕོ་བྲང་གི་དང་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་སྐུ་གྲངས་15་ཕེབས་ཡག་གི་ཨ་ནི་ཞལ་བཞེས་ཐོབ་པ་འདི་ང་རང་ཚོ་ཚང་མ་ད་དགའ་བསུ་གནང་ཆོག་ཡག་གི་གནས་ཅིག་ཆགས་བསྡད་ཡོད་རེད་དྲན་གྱི་འདུག་འདི་མ་ཡིན་པའི་ད་གཞན་དག་ཅིག་རྣམ་པ་ཚོ་ཐུགས་སྣང་གནང་མཁན་དེ་འདྲ་ཡོད་པ་ཡིན་ན་ད་ཏན་ཏན་མཁྱེན་ཡོད་ཀྱི་རེད། ཨ་ནི་ཁ་སང་ད་ཨ་རིའི་ནང་ལ་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཕེབས་པའི་གཞུག་ལ་ཨ་ནི་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་གྱི་རོགས་རམ་འདི་ཆད་པ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ ཨ་ནི་ང་རང་ཚོ་དཔལ་འབྱོར་གྱི་རོགས་རམ་འདི་སྔར་ནང་བཞིན་ཚུར་སླར་གསོ་བྱུང་བསྡད་ཡོད་རེད། ཨ་ནི་འདི་བྱེད་དུས་ད་ང་རང་ཚོ་ད་ལན་དེ་སྤྲོ་པོ་གནང་ཡས་ཀྱི་ད་རྒྱུ་མཚན་མང་པོ་རེ་ཞིག་ཆགས་བསྡད་ཤག་བསམ་གྱི་འདུག་ད་ང་ཚོ་ད་ལྟ་སྤྱི་ཟླ་7པའི་ཚེས་2དེ་ལ་ད་ང་ཚོ་ག་རེ་ཞུ་དགོས་རེད། གནད་དོན་ཡག་པོ་གཉིས་ཤིག་ད་ང་ཚོ་གསན་ཡག་གི་བྱུང་བ་རེད། ད་འདི་མ་ཡིན་པའི་ཡང་སྲིད་ང་རང་ཚོ་ད་བོད་ནང་གི་གནད་དོན་འདི་གི་ཐད་ལ་ད་ང་ཚོ་ཚང་མས་མཁྱེན་གྱི་རེད། ད་ཅིག་བཟང་ཕྱོགས་ཀྱི་ཐོག་ནས་འགྱུར་བ་དེ་འདྲའི་ཅིག་སྐབས་རེ་སྐབས་རེ་འགའ་ཞིག་ཅིག་མང་ཆེ་ཅིག་ཡང་ང་རང་ཚོ་གནད་དོན་ཅིག་བཟང་ཕྱོགས་ཀྱི་དེ་འདྲའི་མེད་པ་དེ་འདྲའི་ཡོང་གི་ཡོད་དུས། ད་ང་ཚོ་བཟང་ཕྱོགས་ཀྱི་གནད་དོན་དེ་འདྲ་ཡོད་དུས་ང་རང་ཚང་མ་དགའ་དགའ་སྤྲོ་སྤྲོ་གནང་དགོས་ཡ་དང་ཨ་ནི་གནང་ཆོག་ཡ་ཅིག་རེད་བསམ་གྱི་འདུག་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་པའི་ཨ་ནི་ད་ང་རང་ཚང་མས་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་བཀའ་གནང་ཡ་འདི་བོད་མི་བཟང་པོ་ཅིག་བྱེད་དགོས་རེད། ཨ་ནི་སོ་སོའི་རྩ་བའི་མི་ལ་རོགས་པ་བྱེད་མ་ཐུབ་པ་ཡིན་ན་གནོད་སྐྱེལ་གྱི་ཡོད་མ་རེད། དེ་འདྲའི་བཀའ་གནང་གི་ཡོད་རེད་བ། ད་འདི་གས་འདི་སྐྱབས་མགོན་རིན་པོ་ཆེ་གི་བཀའ་འདི་ཅིག་དུས་རྟག་ཏུ་ཐུགས་སེམས་ལ་ཉར་གནང་བྱས། ཨ་ནི་ང་ཚོ་ཚང་མས་ཅིག་ཉིན་རེ་ཉིན་རེ་སོ་སོའི་སྐུ་ཚེའི་ནང་ལ་ཕྱག་བསྟར་གནང་ཡ་འདི་ངས་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ད་སྐུའི་འཁྲུངས་སྐར་གྱི་ཅིག་མཆོད་པ་ཕུལ་གནང་ཡ་འདི་ཡག་ཤོས་འདི་ཆགས་དགོས་རེད་དྲན་གྱི་འདུག་ཨ་ནི་རྣམ་པ་ཚང་མ་ལ་ཡང་འདི་གནང་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདིའི་ནང་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་ཕྱི་ནང་ག་རེ་ཟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལན་སྤྱི་ཟླ་7པའི་ཚེས་6ནས་བྱས་ནས་ཨ་ནི་2026གི་སྤྱི་ཟླ་7པའི་ཚེས་6བར་དུ་དེ་ཨ་ནི་བྱམས་བརྩེའི་ལོ་སྲུང་བརྩི་གནང་གི་ཡོད་རེད། ཨ་ནི་འདི་བྱེད་དུས་ད་ང་རང་ཚང་མ་བྱམས་བརྩེའི་ལོ་དེ་ལ་ཅིག་བྱམས་བརྩེའི་ལོ་འདི་ད་ག་འདི་སིམ་བོ་ལིག་གི་འདི་མིན་པ་བྱས་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན། ད་ག་ད་འདི་མི་ང་རང་ཚོ་མི་རེ་ངོ་རེ་གི་ཕྱག་བསྟར་གནང་ཐུབ་ཡག་གི་འདི་ཅིག་ཡིན་དུས་ཨ་ནི་རྣམ་པ་ཚང་མ་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་གཅིག་ང་ཚོ་འདི་རེད། ད་ལྟ་ག་རེ་ཟེར་རེད། ང་རང་ཚོ་ད་ད་རིང་འདི་བོད་མི་མང་པོ་ཞེ་དྲག་ཕེབས་འདུག་ཨ་ནི་ད་རྣམ་པ་ཚོ་ཚང་མ་ཅིག་ཨ་བ་ཡ་ང་རང་ཚོ་སྦེལ་ཇམ་ལ་དེ་ཨ་བ་ཡོད་མཁན་མང་ཐག་ཆོད་ཅིག་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མ་ཡིན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་མཆོག་གིས་དུས་རྒྱུན་དུ་བཀའ་གནང་ཡ་གཅིག་ཨ་ནི་སོ་སོའི་སྐད་དང་རིག་གཞུང་བདག་འཛིན་བྱེད་དགོས་ཡ་འདི་ཧ་ལས་པའི་སོ་སོའི་ངོ་བོ་ཉར་ཚགས་བྱེད་ཡ་ཆེད་དུ་ཧ་ལས་པའི་གལ་ཆེན་པོ་ཡིན་བཀའ་གནང་དགོས་རེད། འདི་བྱེད་དུས་ཨ་ནི་སོ་སོའི་ཁྱིམ་ཚང་ལ་ཡིན་པ་ཡིན་ན་ཡང་དུས་རྒྱུན་དུ་བོད་སྐད་སྐྱོན་ཡ་དང་ཨ་ནི་འདིའི་ནང་ནས་ད་གཙོ་བོ་ཅིག་ཡ་རབས་ཅིག་སྤུ་གུ་འདི་རྗེས་མ་ཆེན་པོ་ཆགས་ནས་ཡ་རབས་བཟང་སྤྱོད་ཡོད་པའི་མི་ཅིག་བཟོས་གནང་ཡ་འདི་ཨ་ནི་འདི་ད་གཙོ་བོ་འདི་ཨ་ནི་ཕ་མ་ལ་ཐུགས་འགན་བབས་བསྡད་ཡོད་རེད། རྩ་བའི་དེ་ང་རང་ཚོ་སྦེལ་ཇམ་ལ་གཟའ་མཇུག་སློབ་གྲྭ་ཡོད་རེད་དེ། ད་བདུན་ཕྲག་གཅིག་ལ་ཉི་མ་གཅིག་ཕ་གིའི་སློབ་གྲྭ་ལ་ཕེབས་དུས་འདི་གཅིག་པོ་གཅིག་གིས་ཨ་ནི་རྒན་ལགས་ཚོས་བསླབ་གནང་བ་གཅིག་པོ་གཅིག་གིས་ངའི་བསམ་པ་ལ་སྐུ་ལས་ཁག་པོ་རེད་དྲན་གྱི་འདུག་འདི་བྱེད་དུས་འདི་ཚང་མའི་ནང་ནས་གལ་ཆེ་ཤོས་འདི་ཨ་ནི་སོ་སོའི་ཁྱིམ་ཚང་ནང་ལ་འདི་གས་འདི་དུས་རྒྱུན་དུ་ནས་ཨ་ནི་གནང་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ཨ་ནི་ད་ད་ལྟ་འདི་ནང་ནས་སྣོན་པའི་ངས་ཚིག་གཉིས་ཅིག་འདི་ཅིག་ཞུ་འདོད་བྱུང་ས། བར་ལམ་དེ་ང་ཚོ་ཞེ་དྲག་མཇལ་ཡག་གི་གོ་སྐབས་བྱུང་མ་སོང་། ཨ་ནི་ང་ཚོའི་ད་ལྟ་ད་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་ལྟ་ཉེ་ཆར་སྤྱི་ཟླ་4པ་དང་ཨ་ནི་5པའི་ནང་ལ་ད་ང་ཚོ་ཧོ་ལན་ང་རང་ཚོ་ད་ལྟ་སྦེལ་ཇམ་དོན་ཁང་གི་ཁྱབ་ཁོངས་ཆགས་བསྡད་ཡོད་རེད། འདིའི་ནང་གི་གྲོས་ཚོགས་ནང་ལ་ད་བོད་དོན་ཐོག་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་ཡོད་རེད། འདི་ད་ལོ་22གྱི་རྗེས་ལ་ང་ཚོ་བོད་ཀྱི་གནད་དོན་སྒང་ལ་གྲོས་ཆོད་བཞག་ཐུབ་པ་བྱུང་སོང་ཟེར་རྣམ་པ་ཚོ་ལ་སྙན་སེང་ཅིག་ཞུ་འདོད་བྱུང་སོང་། འདི་མ་ཡིན་པའི་སྤྱི་ཟླ་5པའི་ནང་ལ་ད་ལྟ་ཡུ་རོབ་གྲོས་ཚོགས་ནང་ལ་ད་ང་རང་ཚོ་ཡང་བོད་ནང་ལ་ཆོས་དད་རང་དབང་མེད་པའི་ཐད་ལ་ནི་གྲོས་ཆོད་ཅིག་བཞག་པའི་ནང་ལ་ད་གང་ལྟར་གྲོས་ཆོད་གཉིས་ཆ་ནང་ལ་གནད་དོན་གལ་ཆེ་ཤོས་གཅིག་འདི་ད་ལྟ་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ལ་ཨ་ནི་ཐེ་བྱུས་བྱེད་ཡ་འདི་རྒྱལ་སྤྱི་ནས་ངོས་ལེན་མེད། ཨ་ནི་འོ་འདི་གྲོས་ཆོད་འདི་འདི་འདྲས་བྱུང་སོང་ཞུ་ཡ་ཡིན། འདིའི་སྒང་ལ་སྣོན་པའི་ད་ལྟ་ད་ཕལ་ཆེར་སྦྲ་སེལ་བཞུགས་མཁན་མང་པོ་ཅིག་གིས་མཁྱེན་གྱི་ཡོད་འགྲོ། ང་ཚོ་ལས་ཁུངས་ནས་ད་ལྟ་ད་གོང་ས་མཆོག་གི་སྐུའི་གོ་སྟོན་དང་འབྲེལ་བྱས་ལས་འགུལ་འགའ་ཤས་ཤིག་སྤེལ་ཡོད། འདིའི་ནང་ནས་གཅིག་འདི་ད་ལྟ་ ང་ཚོ་མེ་ཊོ་རེད། ཨ་ནི་ད་ལྟ་སྤྱི་ཚོགས་ག་རེ་ཞུ་དགོས་རེད། སྤྱི་སྤྱོད་རླངས་འཁོར་རེད། ཨ་ནི་མེ་འཁོར་འབབ་ཚུགས་རེད། འདི་གའི་ཚང་མའི་ནང་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་ལྷན་དུ་ཨ་ནི་སྐུ་པར་ཡོད་པའི་སྦྱར་ཡིག་དེ་འདྲའི་ད་110་ཅིག་བཀྲམ་བྱས་ད་ལྟ་སྦྲ་སེལ་སི་གི་ད་ས་ཁུལ་མང་ཆེ་ཅིག་ལ་འདི་ཁྱབ་བསྡད་ཡོད་ཞུ་ཡ་ཡིན། ད་ད་ལྟ་ད་ལྟའི་འཛམ་བུ་གླིང་གི་གནས་སྟངས་འདི་ལ་གཟིགས་དུས་གོང་ས་མཆོག་གི་བཀའ་སློབ་འདི་ཚོ་ང་ཚོ་གང་མང་མང་ཅིག་སྤེལ་གནང་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་འདུག་འདི་བྱེད་དུས་དེ་ང་ཚོ་ལ་ད་ལྟ་མི་མང་མི་དེ་འདྲའི་ད་སྦེལ་ཇམ་རང་གི་མི་དེ་འདྲའི་ཁ་ཤས་ཀྱིས་གསུང་ཡས་འདུག་ད་འདི་ཚོ་སྤེལ་བྱེད་དུས་ཧ་ལས་པའི་སོ་སོའི་སེམས་ནང་ལ་ཚོར་བ་མ་འདྲ་ཅིག་དང་ཁྱུག་ཙམ་རིང་ག་ཡིན་པ་ཡིན་ནའི་སོ་སོའི་ཉིན་རེ་ཉིན་རེ་དཀའ་ངལ་འདི་བརྗེད་ཡ་དེ་འདྲ་ལ་ཕན་གྱི་འདུག་དེ་འདྲ་གསུང་ཡས་དེ་འདྲ་འདུག་ཨ་ནི་ང་ཚོ་དེ་འདྲ་ཅིག་ཞུས་པ་ཡིན་ཞུ་ཡ་ཡིན། ད་ད་ལྟ་ཨ་ནི་ད་རེས་རིན་པོ་ཆེ་གིས་ད་ལྟ་ང་ཚོ་ལ་གསོལ་རས་ད་ཆེན་པོ་ཞིག་གནང་སོང་། ཨ་ནི་རིན་པོ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་སང་ཉིན་གནངས་ཉིན་རིག་འཛིན་ཆོས་སྒྲོན་དེ་བསྡད་མི་འདུག་ཞུ་ཡ་ན་རིན་པོ་ཆེ་ང་ཧ་གོ་གི་མེད་ད་ཞུ་ཡ་ཡིན། ད་དེ་འདྲ་རེད་ཞེས་ད་གང་ལྟར་གཙོ་བོ་འདི་ང་ཚོ་ག་རེ་ཞུས་པ་ཡིན་ན་ང་ཚོ་བོད་མི་རིགས་ཟེར་ཡ་འདི། ད་ང་ཚོ་འཛམ་བུ་གླིང་ནང་ལ་བོད་མི་ངོ་ཤེས་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་འདི་ང་ཚོ་ཚང་མས་ད་འདི་ཞལ་བཞེས་གནང་གི་ཡོད་རེད་བ། ས་ཆ་ཁ་ཤས་ལ་ཁྱེད་རང་མི་རིགས་ག་རེ་ཡིན་པས་ག་རེ་ཡིན་པས་ཞུ་དུས་ཊི་བེ་ཊན་ལབ་ན་མགོ་མ་ཚོས་ཡོང་དུས། ཏཱ་ལའི་བླ་མ་ལབ་ན་ཨ་ནི་ལམ་སང་མི་ཚང་མས་ཀྱི་ཨ་ལས་གསུང་ཡ་བྱུང་གི་འདུག་ད་འདི་གའི་གང་ག་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་ལ་བོད་མི་ཚོ་ལ་བཀའ་དྲིན་ད་ག་ཚོད་ཡིན་མིན་ང་ཚོས་ད་ངས་དེ་རིང་འདི་ཞུ་ཐུབ་ཡ་ཡོད་མ་རེད། རྣམ་པ་ཚང་མས་མཁྱེན་གྱི་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་གཉིས་ལ་སྐུ་ཕྲེང་14་པ་ཆེན་པོ་ཡང་སྲིད་ངོས་འཛིན་གནང་། འདིའི་རྗེས་ནས་དགུང་གྲངས་15་ལ་ང་ཚོ་བོད་ནང་ད་རྒྱ་མིས་ཀྱིས་བོད་དབང་ཡོད་བསྡུས་པའི་སྐབས་དེ་ཨ་ནི་དགུང་གྲངས་15་ལ་ད་རྒྱལ་ཁབ་ཅིག་གི་ཨ་ནི་ཆབ་སྲིད་ཀྱི་ཐུགས་འགན་བཞེས་དགོས་བྱུང་ཡོད་རེད་བ། འདིའི་རྗེས་ནས་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། བཙན་བྱོལ་ལ་ཕེབས་དུས་དགུང་གྲངས་24་རེད། ཨ་ནི་24་ལ་ད་རྣམ་པ་ཚོ་སོ་སོ་སོ་ཅིག་ཐུགས་བསམ་བཞེས་དགོས་བ། དགུང་གྲངས་24་སྐབས་ལ་རྣམ་པ་ཚོ་ག་རེ་གནང་བཞུགས་ཡོད་བ། ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་རྒྱ་གར་ལ་ཕེབས་པ་དང་ཨ་ནི་ད་ཅིག་ང་རང་ཚོ་བོད་ནས་མི་མང་པོ་ཞིག་མི་མང་མང་པོ་ཅིག་སྐྱབས་བཅོལ་ལ་ཕེབས། འདི་གའི་གང་ག་ལ་ཆབ་འདི་གཟིགས་རྟོག་གནང་དགོས་ཡ་དང་འདི་གའི་མང་པོ་ཅིག་གི་ནང་ནས་ཡོད་རེད། ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ཡིན་ད། ཅིག་ཕུགས་ཐག་རིང་པོ་གི་ཐུགས་བསམ་བཞེས་བྱས་དང་པོ་འདི་ཨ་ནི་ད་སོ་སོའི་བུ་ཕྲུག་ཚོ་ལ་སློབ་སྦྱོང་གནང་ཡ་གི་ཆེད་དུ་སློབ་གྲྭ་བཙུགས་གནང་ཡ་དང་ཨ་ནི་ང་རང་ཚོ་ད་ཅིག་བོད་པའི་སྒྲིག་འཛུགས་འདི་ད་དམངས་གཙོ་ཅིག་ལ་བསྒྱུར་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་གཟིགས་ནས་ཨ་ནི་ལམ་སང་ཅིག་ང་རང་ཚོ་སྒྲིག་འཛུགས་འདི་བཙུགས་གནང་ཡ་གི་དབུ་འཛུགས་གནང་བ་རེད་བ། ད་འདི་གའི་ནང་ནས་ཨ་ནི་སྤྱི་ནོར་༸གོང་ས་མཆོག་༸སྐྱབས་མགོན་ཆེན་པོ་མཆོག་གིས་2011་ལ་ད་རྒྱལ་ཁབ་མང་པོ་ཅིག་ནང་ལ་དམངས་གཙོ་ཆེད་དུ་མི་སེར་ཁྲག་སྦྱོར་བྱེད་དགོས་ཡོད་རེད། ད་ང་ཚོ་བོད་མི་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་གསོལ་རས་གནང་བྱས་ཨ་ནི་2011་ནས་ཅིག་སྐྱབས་མགོན་རིན་པོ་ཆེ་ད་དེ་ཆབ་སྲིད་སྐུ་དབང་སྒང་ག་ང་རང་ཚོའི་ད་འོས་འཕེན་བྱས་ཨ་ནི་འོས་འདེམས་གནང་པའི་ཆབ་སྲིད་ཀྱི་དབུ་ཁྲིད་ལ་འདི་འདྲས་མ་ཆབ་སྲིད་སྐུ་དབང་སྒང་ག་གསོལ་རས་གནང་དེ་འདྲས་གནང་ཡོད་རེད། ད་དེ་འདྲའི་བཀའ་དྲིན་གྱི་མཛད་པ་འདི་ད་ངས་བསམ་པ་ཡིན་ན་ད་ལྟ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལ་ཅིག་ཁྱོད་དང་ང་དམངས་གཙོ་རེད་གསུང་ཡ་འདི་གའི་སྒང་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་དམངས་གཙོ་གི་སྒྲིག་འཛུགས་ཅིག་གནང་། ད་ང་ཚོ་ཡིན་པ་ཡིན་ན་ཡང་སོ་སོའི་ཆབ་སྲིད་དབུ་ཁྲིད་ཀྱི་འོས་འཕེན་བྱས་དེ་འདྲའི་གནང་ཡ་གི་ད་ཅིག་འདི་འདྲའི་ད་ལྟའི་ཆ་ལ་འདི་འདྲའི་ཅིག་ལ་ཕེབས་བཞུགས་ཡོད་རེད་བ། ང་ཚོ་ཚང་མ་འདི་གའི་སྒང་ག་ང་ཚོའི་ཐུགས་སེམས་ལ་བཞག་གནང་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་ཤག་ད་རྣམ་པ་ཚོ་གཅིག་བྱས་ན་དགུང་ལོ་གཞོན་པ་ཚོ་དགོངས་སྲིད་པ་རེད། ༸གོང་ས་མཆོག་སྤྱི་བཏང་གི་རྒྱ་གར་ལ་དང་པོ་འབྱོར་གནང་དུས་ད་ལྟ་ནང་བཞིན་ཅིག་རྒྱལ་ཁབ་ཚང་མས་ཀྱི་སྣེ་ལེན་ཞུ་སྟངས་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་ལ་སྲུང་བརྩི་ཞུ་སྟངས་རེད། འདི་གའི་ཚང་མ་ད་ལྟ་ནང་བཞིན་རེད་དགོངས་ཀྱི་ཡོད་འགྲོ། ཡིན་པ་ཡིན་ནའི་དགུང་ལོ་བགྲེས་པོ་ཚོ་གི་གསུངས་པ་ལ་ཡིན་གཟིགས་པ་ཡིན་ན། དེ་འདྲའི་རང་རེད་མི་འདུག་ཨ། དེ་བྱེད་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་སྐུ་ལས་འཛེམ་མེད་བསྐྱོན་ནས་ཨ་ནི་ང་རང་ཚོ་ད་ང་རང་ཚོའི་གནད་དོན་འདི་ཡིན་པ་ཡིན་ན་ཡང་ཅིག་འཚེ་བ་མེད་པའི་ལམ་ཅིག་ནང་ལ་ལམ་སྐྱོད་གནང་ང་ཚོ་ལ་ དེ་འདྲ་འདི་གནང་བྱས། ད་ལྟ་ད་ང་རང་ཚོའི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ནའི་ང་ཚོའི་རྒྱབ་སྐྱོར་ཚད་མཐོ་པོ་ཐོབ་ཡ་དེ་གའི་གང་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་ཏུ་ཡིན་པ་འདི་རྣམ་པ་ཚོ་ཨ་ནི་དུས་ནམ་ཡང་མ་བརྗེད་པ་བྱས་ནས་ནི་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་རྩ་བའི་ཨ་ནི་མཐའ་མ་དེ་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཐུགས་ཀྱི་ལྷུན་གྲུབ་ཨ་ནི་གང་མགྱོགས་མགྱོགས་འགྲུབ་ཡག་གི་ཨ་ནི་སྨོན་འདུན་ཞུས་པ་དང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། It is a pleasure and honor for me to welcome our Belgian and European friends to the 90th birthday of His Holiness the 14th Dalai Lama of Tibet, spiritual leader of Tibetans, a Nobel laureate, and a beacon of peace for the world. Your presence here this evening is a testament, I believe, of your support to His Holiness the Dalai Lama and the Tibetan people. As I just mentioned to my fellow Tibetans, His Holiness the Dalai Lama has been a visionary leader for the Tibetan people. We have been extremely, extremely lucky to have a leader that is as visionary as His Holiness the Dalai Lama, who had the far-sighted vision to democratize our system of governance as soon as he arrived in exile at the age of 24. So I would like you maybe to take a moment and reflect what you were doing when you were 24. I don't remember what I was doing, but I don't think I would have had that kind of vision to democratize a whole system of governance. And we are extremely grateful to His Holiness the Dalai Lama for many things. But above all, the gift, one of the most precious gifts His Holiness has given to the Tibetan people is that of democracy. His Holiness literally took our hands and taught us what democracy is. So today, I'm extremely proud to share with you that we are today a full-fledged democracy, and His Holiness devolved all his political authority in 2011 to the elected leadership of the Tibetan people, and our people here and everywhere across the world, except for our brothers and sisters in Tibet, elect our political leadership every 5 years. So from a humble beginning, we have come a far way, and it is only because we have a leader who is like His Holiness the 14th Dalai Lama. And I think in many countries in the world, you have to fight for democracy, and there are bloodshed. But in our case, His Holiness gifted us democracy, and there were many people who actually supplicated His Holiness to continue his leadership even as a temporal leader. But despite that, His Holiness chose this was the best way for us to move forward. So today, we feel very lucky. And just 2 days ago, His Holiness announced that the institution of the Ganden Phodrang will continue in the future, which means that we will have a 15th Dalai Lama, and we are very, very thrilled to announce this. Having said that, I would also like all of us to take a moment to think about our brothers and sisters in Tibet who do not have this liberty that we are taking here for granted of being able to celebrate His Holiness's birthday, because our people inside Tibet are not even allowed to possess a picture of His Holiness. Sometimes when we are in a free world, we sort of have the tendency to take things for granted. But I'd like to remind you that for our brothers and sisters in Tibet, this is a long hope that they are all waiting. so that, you know, one day they will be able to also live in freedom and dignity. Anyhow, I'd like to thank all of you for your presence, and I just thought I would share His Holiness's message on the 90th birthday. So His Holiness says, "On the occasion of my 90th birthday, I understand that well-wishers and friends in many places, including Tibetan communities, are gathering for celebrations, and I particularly appreciate the fact that many of you are using the occasion to engage in initiatives that highlight the importance of compassion, warm-heartedness, and altruism. I am just a simple Buddhist monk. I don't normally engage in birthday celebrations. However, since you are organizing events focused on my birthday, I wish to share some thoughts. While it is important to work for material development, it is vital to focus on achieving peace of mind through cultivating a good heart and by being compassionate, not just toward near and dear ones, but toward everyone. Through this, you will contribute to making the world a better place. As for myself, I will continue to focus on my commitments of promoting human values, religious harmony, drawing attention to the ancient Indian wisdom which explains the workings of mind and emotions and the Tibetan culture and heritage, which has so much potential to contribute to the world through its emphasis on peace of mind and compassion. I develop determination and courage in my daily life through the teachings of the Buddha and Indian masters such as Shantideva, whose following aspiration I strive to uphold. As long as the space endures, as long as the sentient beings remain, until then may I too remain to dispel the miseries of the world. Thank you for using the opportunity of my birthday to cultivate peace of mind and compassion. བཀྲ་ཤིས་བདེ་ལེགས and with prayers, His Holiness the Dalai Lama, 5th July 2025. Thank you everyone and have a lovely evening. སྐུ་ངོ་སྐུ་ཚབ་ཚོགས་གཙོ་མཆོག་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་མཛད་རིམ་12པ་དེ་སྦར་སེལ་དོན་ཁང་གི་དྲུང་ཆེ་འཕྲིན་ལས་དབང་འདུས་ལགས་ནས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་སྐུའི་འཁྲུངས་སྐར་གྱི་གསུང་འཕྲིན་སྒྲོག་སྦྱང་དང་། མཇུག་ཏུ་དེ་རིང་གི་མཛད་སྒོའི་མཇུག་བསྡོམས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ་ཡིན། ཐོག་མ་འདི་ལ་ཡ། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཇིག་རྟེན་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14པ་ཆེན་པོ་མཆོག་དང་། ཨ་ནི་དུས་རབས་21པའི་བླ་ན་མེད་པའི་སྟོན་པ་ཆེན་པོ་༸གོང་ས་ལྷ་མིའི་རྣམ་འདྲེན་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་ད་རིང་ངས་ཐོག་མར་འདིར་ཡང་ད་རིང་གི་མཛད་སྒོའི་ཐོག་ལ་ཕེབས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་རིག་འཛིན་ཆོས་སྒྲོན་མཆོག་དང་། ཨ་ནི་དེ་རིང་གི་གདན་ཞུའི་སྐུ་མགྲོན་ཀར་ལོས། ཨ་ནི་དམིགས་བསལ་སྐུ་མགྲོན་ར་ཉག་དཔའ་རུས་རིན་པོ་ཆེ་མཆོག་གིས་དབུས་པའི་གི་ཨ་ནི་དགེ་བཤེས་རྣམ་པ་དང་། ཨ་ནི་ང་ཚོའི་དེ་རིང་གི་སྐུ་མགྲོན་རྣམ་པ། ཨ་ནི་རྒྱ་ཆེ་མང་ཚོགས་ཚང་མ་ཡོད་ལ་ཡ། ཨ་ནི་ངས་དེ་རིང་དགོང་དྲོའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་རིང་དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་གིས་ཨ་ནི་༸གོང་ས་མཆོག་གི་གོ་སྟོན་མཛད་སྒོའི་གི་ཨ་ནི་གཏམ་བཤད་དེ་མར་འདུག་སེ་སྙན་སྒྲོན་ཞུ་ཆོག་པ་ཞིག་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ཕེབས་པའི་གོ་སྟོན་གཞུང་འབྲེལ་མཛད་སྒོའི་ཐོག་བཀའ་ཤག་གི་གཏམ་བཤད། དེ་རིང་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ཕེབས་པའི་སྐུའི་གོ་སྟོན་གྱི་བཀྲ་ཤིས་དུས་བཟང་འདིར། བཀའ་ཤག་གིས་བོད་གཞིས་བྱེས་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དུས་སྟོན་མཛད་སྒོར་ཆེད་ཕེབས་གནང་མཁན་ཕྱི་ནང་སྐུ་མགྲོན་རྣམ་པ་དང་འཛམ་གླིང་ཁྱོན་དུ་ དུས་སྟོན་ལ་མཉམ་རོལ་བྱེད་མཁན་ཚང་མར་སྤྲོ་སེམས་འཁོལ་ངང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཕྱི་ལོ་2025་ཟླ་བ་7་པའི་ཚེས་2་ཉིན། བོད་མི་དང་དད་ལྡན་རྗེས་འཇུག་པ་རྣམས་ཀྱི་མངོན་འདོད་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྲེང་རིམ་བྱོན་མུ་མཐུད་ཕེབས་རྒྱུའི་དབུགས་དབྱུང་བཀའ་དྲིན་བསྐྱངས་པ་ནི། བོད་དང་བོད་མིའི་ཚེ་སྲོག་གི་རྒྱུན་ཐག་མུ་མཐུད་གནང་ངེས་ཡིན་པའི་གཡར་དམ་དང་གཉིས་སུ་མ་མཆིས་པས། གཞིས་བྱེས་ལྷ་མི་ཡོངས་དང་བོད་ཀྱི་གྲོགས་པོ་ཡོངས་ཀྱི་ཚབ་ཞུས་ཏེ། མགོན་པོ་མཆོག་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་བ་དང་། བོད་མི་ཚོས་ཚོགས་ཐེངས་15་པ་བསྟན་བདག་བླ་ཆེན་དང་སྐུ་ཚབ་སྤྱི་མགྲིན་ནས་མགོན་པོ་མཆོག་ལ་ཐུགས་རྗེ་ཆེ་ཞུའི་དམིགས་བསལ་གྲོས་ཆོད་དུ། རྒྱ་གཞུང་གི་སྐུའི་ཡང་སྲིད་ཐད་ཇུས་ངན་གཤོམ་སྒྲོག་ལ་དགག་པ་དང་ངོས་ལེན་བྱེད་ཐབས་མེད་པའི་སྤྱི་མོས་གྲོས་ཆོད་སྣོན་འཇོག་ལའང་ཐུགས་རྗེ་ཞུ་བ་དང་ཆབས་ཅིག་ཏུ། བོད་མི་རིགས་ནམ་གནས་ཀྱི་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསང་གསུམ་གྱི་མཛད་འཕྲིན་རྒྱ་ཆེར་སྐྱོང་གནང་ཡོང་བའི་སྨོན་འདུན་དང་། སྐལ་ལྡན་གདུལ་བྱ་རྣམས་ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཡོང་བའི་གསོལ་འདེབས་ཞུ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སྐུ་ཚེ་ཧྲིལ་པོར་བྱམས་བརྩེའི་བསྟན་བཅོས་ཉམས་ལེན་དང་། གཞན་ལ་བསླབ་སྟོན་གནང་མཁན་འཛམ་གླིང་གི་དབུ་ཁྲིད་མཆོག་གྱུར་ཅིག་ཡིན་པ་སྐྱེ་བོ་ཀུན་གྱི་ཐུགས་སྣང་དུ་གྲུབ་ཡོད་ཅིང་། བཀའ་ཤག་གིས་འདས་མ་ཐག་པའི་གཞུང་འབྲེལ་མཛད་སྒོ་བཞིའི་ཐོག་མགོན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་མཐུན་འབྲེལ། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་བཅས་རླབས་ཆེན་མཛད་ཁུར་བཞིའི་བཞེད་དགོངས་དང་དེ་དག་གི་ཤུགས་རྐྱེན་གྲུབ་འབྲས་སྐོར་ངོ་སྤྲོད་སྙིང་བསྡུས་རེ་ཞུ་ཁུལ་བགྱིས་པ་ལའང་། འབྲེལ་ཐོགས་ཚང་མས་འཛམ་གླིང་ཞི་བདེ་དང་། མི་ཚེ་བདེ་སྐྱིད་སྒྲུབ་པའི་ཐབས་མཆོག་འདི་དག་གོ་རྟོགས་དང་མྱོང་འདྲིས་བསྟེན་རྒྱུར་རམ་འདེགས་ཀྱི་ཚུལ་དུ་སྤྲད་པ་ཞིག་ཡིན། བོད་མིའི་སྒྲིག་འཛུགས་ཀྱིས་འདི་ལོའི་འཁྲུངས་སྐར། འཁྲུངས་ལྷ་དབྱར་གསོལ་ཉིན་ནས་བཟུང་འཛམ་གླིང་ཁྱོན་དུ་བྱམས་བརྩེའི་ལོ་འཁོར་སྲུང་བརྩི་ཞུ་རྒྱུའི་ལས་འཆར་བསྒྲིགས་ཏེ། མགོན་པོ་མཆོག་གི་བཀའ་དྲིན་དྲན་ཤེས་དང་དགོངས་བཞེད་ཁྱབ་སྤེལ་ལ་དམིགས་པའི་བོད་རིགས་དང་བོད་ཀྱི་གྲོགས་པོ་སྒེར་པ་དང་ཚོགས་སྡེ་གང་ན་སུ་ཡོད་ནས་རང་རང་འཚོ་གནས་གནས་ཡུལ་བྱ་ཡུལ་གྱི་དགའ་ཉེ་གྲོང་འབྲེལ་དང་། གྲོང་པ་ཁྱིམ་མཚེས་ནས་འགོ་བཙུགས་ཏེ་ལོ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་མ་ལག་དང་ཚོགས་སྡེ་ཁག་གིས་ལས་འགུལ་ཁག་ནང་མཉམ་ཞུགས་སམ། སོ་སོས་དང་བླངས་ཐོག་གཞོན་སྐྱེས་གཙོས་པའི་གོ་ལའི་སྤྱི་ཚོགས་སུ་བྱམས་བརྩེའི་རིན་ཐང་ཁྱབ་སྤེལ་གནང་ཐབས་ཐོག་རང་ནུས་རྩལ་སྤྲུགས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་བཞིའི་རླབས་ཆེན་དགོངས་བཞེད་འདི་དག་ནི་བྱམས་བརྩེའི་གཤིན་ས་ལས་འཁྲུངས་པའི་ཡལ་ག་བཞི་རུ་གྱེས་པའི་དཔག་བསམ་ལྗོན་པ་ཞིག་ཏུ་ངོས་འཛིན་ཞུ་ཆོག་ཅིང་། ད་ལྟའི་འཛམ་གླིང་འདིར་དྲག་པོའི་དམག་འཁྲུག་དང་གོ་མཚོན་འགྲན་བསྡུར། ཚོང་གི་འགྲན་རྩོད། སྤྱི་ཚོགས་ཁ་འཐོར། བཟང་སྤྱོད་ཉམས་འཆལ། གནམ་གཤིས་འགྱུར་ལྡོག་སོགས་སྣེ་འཛིང་བའི་དཀའ་ངལ་དེའི་རིགས་སེལ་བའི་ཐབས་མཆོག་བསྙོན་མེད་ཅིག་ཡིན་པས། བཞེད་དགོངས་འདི་སྐྱེ་བོ་སྒེར་གྱི་རིམ་པ་ནས་ཡ་རབས་ཀྱི་ལས་ལ་ཞུགས་ཏེ་བྱམས་བརྩེའི་ལྟ་སྤྱོད་མྱོང་གོམས་དང་། སྤྱི་ཚོགས་ཀྱི་རིམ་པ་ནས་ཆོས་ལུགས་མཐུན་སྒྲིལ་བརྒྱུད་བྱམས་བརྩེའི་སྤྱི་ཚོགས་འཛུགས་སྐྲུན། རིག་གཞུང་གི་རིམ་པ་ནས་རིག་གཞུང་སྲུང་སྐྱོབ་བརྒྱུད་བྱམས་བརྩེའི་གདམས་ངག་རྒྱུན་འཛིན། ཚན་རིག་གི་རིམ་པ་ནས་ཤེས་རབ་བསྐྱར་གསོ་ལ་བརྟེན་ནས་བྱམས་བརྩེའི་རིན་ཐང་བསྐྱང་རྒྱལ་བཅས་ཕྱོགས་རིམ་པ་མང་པོ་ནས་ལག་ལེན་གྱི་མ་ལག་འཐུས་ཚང་ཞིག་གྲུབ་དགོས་ཡོད་པས། འཛམ་གླིང་འདིའི་རང་དབང་ཡུལ་གྲུ་ཕལ་ཆེ་བའི་ནང་ཚད་མཐོའི་གདེང་འཇོག་ཐོབ་སྟེ། སྤྱི་ཚོགས་ལས་རིགས་སྣ་མང་ནང་རྣམ་པ་ཅི་རིགས་ཀྱི་ཉམས་ལེན་ལག་བསྟར་ཁྱབ་སྤེལ་ཇེ་ཆེར་འགྲོ་བཞིན་པ་དེས། མ་འོངས་པའི་འཇིག་རྟེན་འདིར་རེ་བའི་འོད་སྣང་གསར་པ་ཅིག་ཆགས་ཡོད། མི་ལོ་66་ལྷག་གི་བཙན་བྱོལ་གྱི་ལོ་ཟླའི་ནང་ང་ཚོས་བཙན་བྱོལ་བོད་མི་རྣམས་ངོ་ཤེས་པ་གནམ་དང་ས་ལས་མེད་པའི་ཡུལ་གྱར་བའི་མི་སྡེ་ཞིག་ནས། ད་ལྟའི་ཆར་འཛམ་གླིང་འདིའི་ནང་བཙན་བྱོལ་བ་གཞན་གྱིས་བསྒྲུན་དུ་མེད་པའི་སྤྱི་ཚོགས་གཟེངས་ཐོན་ཞིག་ཆགས་པའི་གྲུབ་འབྲས་མཐའ་དག་གི་རྨང་གཞི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཡིན་ཞིང་། འདི་ནི་བླང་དོར་གྱི་བློ་མིག་ལྡོངས་པའི་ཀླ་ཀློའི་དཔུང་གིས་ནམ་ཡང་གཞོམ་གཞིག་མི་ཐུབ་པའི་བོད་མིའི་འཇམ་པའི་སྟོབས་ཤུགས་ངོ་མ་དེ་ཡིན་ལ། རྒྱལ་ཁབ་བཅུ་ཕྲག་དུ་མའི་གཞུང་དམངས་ཀྱིས་གཉིས་ཀས་ང་ཚོ་བཙན་བྱོལ་བོད་མི་ཚོར་བཟང་ཕྱོགས་ཀྱི་ངོས་འཛིན་གཅིག་གྱུར་ཡོང་པའང་མགོན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཉམས་ལེན་ཞུས་པའི་ཉེར་ལེན་དུ་ངེས་ན། ང་ཚོས་རྩ་བའི་བླ་མར་དྲིན་གཟོའི་ཐབས་ཚུལ་ཡག་ཤོས་ཀྱང་བཀའ་དྲིན་བཀའ་བཞིན་སྒྲུབ་པའི་མཆོད་པས་ཉམས་མཉེས་པར་ཞུ་རྒྱུ་འདི་ཡིན་པ་ཞུ་མ་དགོས་པས། ཚང་མས་ཉམས་ལེན་མུ་མཐུད་གནང་རྒྱུ་དྲན་སྐུལ་ཞུ་བཞིན་ཡོད། ད་རིང་གི་དུས་ཚིགས་ཁྱད་པར་ཅན་འདི། རྒྱ་གཞུང་གི་གཞིས་བཞུགས་སྤུན་ཟླ་རྣམས་སོ་སོའི་རྩ་བའི་བླ་མའི་འཁྲུངས་སྐར་དང་འབྲེལ་བའི་བསང་གསོལ་དང་རླུང་རྟ་དར་འཛུགས་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་ཡང་། དབང་ཡོད་བཙན་ཤེད་ལ་བརྟེན་ནས་དམ་དྲག་བྱེད་བཞིན་ཡོད་ནའང་། བོད་མཁྲེགས་འཛིན་གྱི་ཕྲེང་རྡོག་རེ་རེ་དང་མ་ཎི་ཡིག་དྲུག་གི་དབྱངས་རྟ་རེ་རེའི་ཁོང་གསེང་དུ་ཐིམ་པའི་བླ་སློབ་ཀྱི་དམ་ཚིག་ནི་ བཙན་དབང་གིས་གནོན་སྡོམ་ཐུབ་པ་ཞིག་གཏན་ནས་མ་ཡིན་པས། གཞིས་བྱེས་བོད་མི་ལྷན་འཛོམས་ཐོག་རྒྱལ་བའི་འཁྲུངས་སྐར་དུས་ཆེན་རང་དབང་གི་སྒོ་ནས་མཉམ་རོལ་གྱི་སྐལ་བཟང་གི་གོ་སྐབས་མྱུར་དུ་ཆགས་རྒྱུར་ང་ཚོ་ཐུན་མོང་གིས་འབད་པ་བསྟེན་དགོས། རྒྱལ་བའི་གོ་སྟོན་གྱི་མཛད་རིམ་ལོ་འཁོར་མོར་བྲིས་ཏེ་འཛམ་གླིང་གང་སར་ས་གནས་བོད་ཀྱི་གྲོགས་པོ་གནད་ཡོད་ཇི་སྙེད་ཅིག་སྐུ་མགྲོན་དུ་རིམ་པ་བཞིན་ཕེབས་བཞུགས་གནང་རྒྱུ་ཡིན་ཞིང་། དེ་རིང་གི་མཛད་སྒོའི་ཐོག་ས་ཐག་རིང་པོ་ནས་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་པ་རྣམས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཁྱེད་ཅག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་དང་རྒྱབ་སྐྱོར་ཞུ་བཞིན་པ་ནི་བྱམས་བརྩེ་དང་དྲང་བདེན་ལ་མངོན་འདོད་མཚོན་གྱི་ཡོད་ཅིང་། ཁྱེད་ཅག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་བསྟན་བཅོས་ཀྱི་རིན་ཐང་མཁྱེན་རྟོགས་ཀྱི་ཐོག་ནས་འཛམ་གླིང་ཡོངས་སུ་ཁྱབ་སྤེལ་ཐད་འབད་བརྩོན་གནང་ཐབས་གཞེན་སྐུལ་ཞུ་བཞིན་ཡོད། མཐའ་དོན་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ཞི་བདེ་དང་འགྲོ་བའི་བདེ་སྐྱིད་ཀྱི་ཆེད་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་། བཀའ་ཤག་གིས་ད་བར་རང་ནུས་གང་ལྕོགས་དང་ལྷག་བསམ་རྣམ་དག་གིས་ཞབས་འདེགས་ཞུ་ཁུལ་ཡིན་ལ། དེ་རིང་གི་མཛད་སྒོ་འདིའི་ཐོག་ང་ཚོ་ཚང་མས་དམ་ཚིག་སྡོམ་པ་གཅིག་སྒྲིལ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་བྱམས་བརྩེའི་བསྟན་བཅོས་ཉམས་ལེན་ལག་བསྟར་ཞུ་རྒྱུའི་དམ་བཅའ་བསྐྱར་འཇོག་ཡོང་བའི་གཞེན་སྐུལ་དང་བཅས་བཀའ་ཤག་གིས་ད་ལྟ་བྲོ་གི་རིགས་དེ་མ་འཁྲབ་སྔོན་ལ་ཨ་ནི་ངེད་ཀྱི་མཛད་སྒོའི་མཇུག་སྡོམ་གཏམ་བཤད་དེ་ཏོག་ཙམ་སྔོན་ལ་ཞུ་བྱ་ཡ་ཡིན། On behalf of the Belgium Gotan Organizing Committee, I extend heartfelt gratitude to each and every one of you for joining us today to celebrate the 90th birthday of our most revered spiritual leader, His Holiness the 14th Dalai Lama. Today's celebration is a reflection of our deep respect and love for His Holiness and a tribute to his lifelong commitment for peace, compassion, and the preservation of Tibetan culture and identity. We begin by expressing our sincere appreciation to Madam Rigzin Chodron, the representative of Office of His Holiness Dalai Lama, to accepting our chief guest invitation, and Representative Gengang also helped us throughout the event and preparation of this Gotan committee to give us the guidance for this preparation. And once again, thank you, Madam La. And we are also truly honored by the presence of Carlos, the president of the Belgium Buddhist Union, for accepting our invitation. And we also thank Carlos La for enduring friendship and continued support for the Tibetan cause for many years. And thank you once again. And our heartfelt thank you also goes to our special guest, Ranyak Patrul Rinpoche, for accepting our special guest invitation tonight. And your presence means a lot to us. And we also would like to thank especially to Rinpoche for sponsoring tonight's hall's contribution and charges for the hall. And Rinpoche has donated for today's event, and the special thank and a big applause to Rinpoche. And Rinpoche La also helped us, the Tibetan language schools, every year for helping to organize the summer camps and for many times helping the Tibetan community. And once again, thank you. And we also would like to thank Vincent from the ICT Brussels office for accepting our invitation and coming here all the way from Brussels. And once again, thank you. And also thank you all the sanghas and the lamas for accepting our invitation and gracing tonight's event. And དེ་ནས་ཀྱི་ད་ལྟ་ང་ད་དུང་ཐུགས་རྗེ་ཆེ་ཞུ་དགོས་ཡ་ཁག་ཅིག་ཡོད་གཤམ་ལ་ར། ད་ལྟ་ང་ཚོ་ད་རིང་གི་མཛད་སྒོའི་ཐོག་ལ་ཡ་ད་ལྟ་འཁྲབ་སྟོན་གནང་མཁན་ཨ་ནི་གཞས་པ་གཞས་མ་ཁག་ཅིག་ཡོད། ཨ་ནི་དེ་ཚོ་ཚང་མ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ཀྱི་ད་ལྟ་ང་ཚོ་གི་དེ་རིང་གི་མཛད་སྒོའི་གི་ཨ་ནི་སྡིངས་ཆའི་གི་རྒྱབ་ལྗོངས་ལ་ཨ་ནི་རས་ཡོལ་དེ་མཛེས་བཟོ་བྱེད་མཁན་དང་ཨ་ནི་བཟོ་བཀོད་བྱེད་མཁན་ཨ་ནི་པར་སྐྲུན་ཁང་ལ་འདི་གནང་མཁན་ ཚེ་བརྟན་ལགས་ཀྱིས་ཨ་ནི་མགོ་མཇུག་བར་གསུམ་ལ་ཡ་ཨ་ནི་རོགས་པ་གནང་སོང་། ཨ་ནི་ཚེ་བརྟན་ཨེན་ཌབ་ལ་ཞུ་མཁན་ཚེ་བརྟན་ལགས་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ཀྱི་ང་ཚོ་ཐེང་ཀིའུ་ཞུ་དགོས་ཡ་གཅིག་ལ་ད་ལྟ་ང་ཚོ་སྦར་སིལ་ནས་ཀྱི་ཇོ་ལགས་སྐལ་བཟང་ལགས་ཡོད། ཇོ་ལགས་སྐལ་བཟང་ལགས་ཀྱིས་ད་རིང་གི་མཛད་སྒོ་དང་འབྲེལ་བའི་ཀྱི་ཞལ་ལག་བཟོ་བཀོད་བྱེད་ཡ་དང་བཀོད་སྒྲིག་བྱེད་ཡ་འདི་ཚོ་ཚང་མ་ལ་ཨ་ནི་སྐལ་བཟང་ལགས་དང་ཕྱག་རོགས་ཁག་ཅིག་ཡོད། ཨ་ནི་དམིགས་བསལ་གྱི་སྐལ་བཟང་ལགས་ཀྱིས་ཨ་ནི་ད་རིང་གི་མཛད་སྒོའི་གི་ཞལ་ལག་ཚང་མ་བཟོ་བཀོད་དང་གྲ་སྒྲིག་བྱས་པ་དེ་ལ་ཡང་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ཀྱི་ད་ལྟ་ད་རིང་གི་ང་ཚོ་སའུན་ཌི་སིས་ཊེམ་གཙོ་སྐྱོང་གནང་མཁན་ཨོ་སི་ཊིན་ལ་བཞུགས་མཁན་ཐུབ་བསྟན་ལགས་དེ་ཕེབས་ཡོད། ཐུབ་བསྟན་ལགས་ཀྱིས་ཨ་ནི་སའུན་ཌི་སིས་ཊེམ་གྲ་སྒྲིག་བྱེད་ཡ་དང་ཨ་ནི་དེ་གཙོ་སྐྱོང་གནང་ཡ་དང་ཚང་མ་འགན་འཁྱེར་གནང་བ་དེ་ལ་ཡང་ཨ་ནི་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ཀྱི་ད་ལྟ་དབུས་གཙང་ཆོལ་ཁའི་ངོས་ནས་ཀྱི་ང་ཚོ་སའུན་ཌི་སིས་ཊེམ་སྒྲ་སྒམ་ཚང་མ་འདུག་སེ་གཡར་གནང་སོང་། ཨ་ནི་འདི་ལ་ཡང་དམིགས་བསལ་ཐུགས་རྗེ་གནང་ཞེས་ཞུ་བ་ཡིན། དེ་ནས་ཀྱི་ད་ལྟ་ཨེན་ཌབ་ལ་བཞུགས་མཁན་ཚེ་དབང་ལགས་ནས་ཨ་ནི་ང་ཚོ་ལ་དེ་ལ་ཡང་ཤམ་བུ་དེ་ཚོ་དང་ཨ་ནི་དེ་འདྲའི་ཅ་དངོས་ཁག་ཅིག་ཨ་ནི་འདུག་སེ་ཞལ་འདེབས་གནང་སོང་། ཨ་ནི་ཁོ་རང་གིས་དེ་ལ་རྣམ་ཐར་ཅིག་ཡང་བཏང་གནང་སོང་། ཨ་ནི་དེ་གའི་ཚང་མ་ལ་ཡང་དམིགས་བསལ་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ཀྱི་ད་ལྟ་ད་རིང་གི་འཁྲུངས་སྐར་གོང་ས་མཆོག་གི་འཁྲུངས་སྐར་གྱི་གོ་སྟོན་མཛད་སྒོའི་གི་ཨ་ནི་སྤྲི་གོར་གྱི་སྦྱིན་བདག་དེ་ཨ་ནི་ཨེན་ཌབ་ཞུ་མི་ད་ལྟ་བུད་མེད་ཚོགས་པའི་གི་ཚོགས་གཞོན་ཟླ་སྒྲོན་ལགས་དང་ཁོང་གི་ནང་མི་ཚང་མས་གི་ཨ་ནི་སྤྲི་གོར་གྱི་རིན་པ་དང་སྒོར་ཡུ་སྒོར་800་ཙམ་ཅིག་གི་གནས་བཞག་འདི་གའི་ཚང་མ་གི་སྦྱིན་བདག་གནང་སོང་། ཨ་ནི་ཁོང་ལ་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ཀྱི་ད་ལྟ་མཐའ་མ་དེ་ལ་ཡ་ད་ང་ཚོ་ད་རིང་གི་གོ་སྟོན་གོང་ས་མཆོག་གི་གོ་སྟོན་མཛད་སྒོ་འདི་ལ་ཨ་ནི་ང་ཚོ་ཚོགས་པ་ཁག་བརྒྱད་ཡོད། དེ་ནང་ལ་ཡ་སྦེལ་ཇམ་གྱི་ཆོལ་ཁ་གསུམ་ཚོགས་པ། གཞོན་ནུ་བུད་མེད། ཨ་ནི་དབུ་མའི་ལམ། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་ནི་དེ་ནས་ཀྱི་ད་ལྟ་བོད་རིགས་གཞོན་སྐྱེས་ཚོགས་པ་གཙོས་པའི་ཚོགས་པ་ཁག་བརྒྱད་མཉམ་འདུས་ཀྱི་ཐོག་ནས་ཨ་ནི་ད་རིང་གི་གོ་སྟོན་གོ་སྒྲིག་དེ་འདུག་སེ་མཛད་སྒོ་ཞུས་ཡོད་རེད། ཨ་ནི་མཛད་སྒོ་དེ་གོ་སྒྲིག་ཞུས་པའི་སྔ་ཕྱི་བར་གསུམ་དུ་ལ་ཡ་ཚོགས་པ་ཁག་ཚང་མས་ཀྱི་ཨ་ནི་ལས་ཀ་གང་བསྐུལ་བ་དེ་གའི་ལ་ཡ་མང་ཆེ་གི་ད་ཚང་མ་ལབ་ན་རེད། ཚང་མས་ཀྱི་ད་ག་རེ་བསྐུལ་བ་ཡིན་ན་ཚང་མས་ཀྱི་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་སྔ་ཕྱི་བར་གསུམ་ལ་ཡ་ཨ་ནི་ཕྱག་བཏང་གནང་སོང་། ཨ་ནི་ཚང་མ་ལ་ལ་རེ་རེ་མིང་བཏོན་མ་དགོས་པ་བྱས། ཨ་ནི་ཚང་མ་ལ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་དེ་མེད་པ་ཡིན་ན་དེ་རིང་གི་མཛད་སྒོ་དེ་དེ་འདྲ་ཅིག་ཚགས་ཚུད་པོ་ཅིག་ཡོང་ཡ་ཁག་པོ་རེད་ཤག་དེ་ཡིན་དུས་ཚང་མ་ལ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེའི་སྒང་ལ་ཡ་མིང་ལས་པ་དེ་དེ་འདྲ་བྱུང་བ་ཡིན་ན་བཟོད་གསོལ་དང་། ཨ་ནི་ཚང་མ་ལ་ལ་ཡ་ཨ་ནི་ཐུགས་རྗེ་གནང་། ཨ་ནི་གཤམ་ལ་ཨ་ནི་གཞས་སྣ་འཁྲབ་སྟོན་གྱི་ལེའུ་དེ་འདུག་སེ་ཡོང་གི་རེད། ཨ་ནི་ལྷན་རྒྱས་ཚང་མ་ད་རིང་གོང་ས་མཆོག་གོ་སྟོན་དེ་ལ་ཡ་ཐུགས་སྤྲོ་པོ་ཡོང་བའི་སྨོན་འདུན་དང་། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་རང་ཚོ་ག་དུས་ཡིན་པ་ཡིན་ན་བོད་ཆོལ་གསུམ་བོད་རིགས་རྣམས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་པ་ཡིན་ན་སྐྱིད་ན་མཉམ་སྐྱིད་དང་སྡུག་ན་མཉམ་སྡུག་ཨ་ནི་ང་རང་ཚོ་ཚང་མ་ག་ལ་བ་རེད། དམ་ཚིག་ཟུང་ཁ་གཅིག་སྒྲིལ་བྱས་ནས་གང་ལྟར་ཨ་ནི་བོད་བསྟན་སྲིད་ཀྱི་དོན་ལ་ཡ་རང་དབང་གི་འཐབ་རྩོད་དེ་བྱེད་དགོས་ཀྱི་རེད་ལབ་ནས་ག་དུས་ཡིན་ན་ཡོད་པ་ནང་བཞིན། ཨ་ནི་གཅིག་སྒྲིལ་གྱི་གོང་བུ་དེ་ཨ་ནི་འཐོར་བཤིག་ཏུ་མ་སོང་བའི་ཐོག་ནས་ཚང་མས་འདི་སེམས་ལ་ཉར་བའི་ཐོག་ནས། ཨ་ནི་ད་ལྟ་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཁ་སང་བརྟན་བཞུགས་ཀྱི་སྐབས་ལ་ཡོད་ན་ཡང་དགུང་གྲངས་སླར་ཡང་ཨ་ནི་དགུང་ལོ་130་ལྷག་བཞུགས་ཡག་གི་ཨ་ནི་ཞལ་བཞེས་བཟང་པོ་དེ་འདྲས་ཐོབ་ནས་བསྡད་དེ་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ནི་བོད་མི་གི་དམ་ཚིག་དེ་ཨ་ནི་ཆིག་སྒྲིལ་ཡོང་ཡག་དང་དམ་ཚིག་མཐུན་སྒྲིལ་དེ་མེད་པ་ཡིན་ན། ཨ་ནི་འདིའི་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་གསུངས་པ་དེ་ཡང་ག་འདྲ་ཅིག་གནས་ཀྱི་ཡོད་མ་དེ་ཨ་ནི་ཐེ་ཚོམ་གྱི་གནས་ལ་གྱུར་གྱི་ཡོད་རེད། འདི་འདས་པའི་ལོ་རྒྱུས་ནས་ང་ཚོ་གི་ཤེས་ཀྱི་རེད། དེ་ཡིན་དུས་ཚང་མས་གི་འདི་སེམས་ལ་ཉར་ནས་མགོན་པོ་མཆོག་གི་དགུང་ལོ་130་ལྷག་བཞུགས་ཡག་གི་ཞལ་བཞེས་བཟང་པོ་ཐོབ་པའི་གཏམ་བཟང་དེ་འདྲ་ཡོད་དུས་ཚང་མས་འདི་ལ་སྙིང་ལ་བཅངས་ནས། ཨ་ནི་ང་རང་ཚོ་ཚང་མ་བོད་མི་སྤྱི་ཡོངས་གནམ་བསྟན་པ་ཚང་མ་གི་ཨ་ནི་སེམས་ལ་དགའ་སྤོབས་སྐྱེ་བའི་ཐོག་ནས། ཨ་ནི་ཤར་བསྐྱོད་བྱེད་རོགས་གནང་ཟེར་ནས་ལམ་ཁ་གཅིག་གི་སྟེང་དུ་ཐོག་ལ་ཨ་ནི་འདི་ཞུ་ཡ་དང་མཉམ་དུ། ཨ་ནི་མཐའ་མ་འདི་ལ་ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་གཞིས་བྱེས་གཉིས་ཨ་ནི་ལྷན་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བའི་སྨོན་འདུན་དང་བཅས། ཨ་ནི་ད་རིང་གོ་སྟོན་མཛད་སྒོ་སྤྲོ་པོ་ཡོང་བའི་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་གནང་།